ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བོད་རིགས་སྤུན་ཟླ་ཡོངས་ལ་བལ་ཡུལ་ནས་ལྷག་དཀར་བཟང་། སྐུ་གཟུགས་བཟང་པོ། ཇུ་ལེ། བོན་ཅོ། ན་མ་སྟེ། སཏ་ས੍རི་ཨ་ཀཱལ། ཨ་དབ། ཀེམ་ཆོ། ས་ལམ་ཨ་ལེ་ཀུམ་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཨ་ནི་གུས་པ་དཀོན་མཆོག་གིས་དེ་རིང་ད་ཡང་ལྷག་དཀར་ཡིན་དུ་བཅར་བ་རེད་བ། གུས་པ་དཀོན་མཆོག་བཅར་བ་རེད། ཡང་འདི་ཅིག་སླེབས་ཚར་དུས་ཙམ་པ་ལ་ཡང་མ་བཅར་འགྲིག་མི་འདུག་བ། ང་བཅར་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས་རེད་བ། ཨ་ནི་ཁ་སང་གི་ཉེ་ཆར་དེ་རེད་བ། ཉེ་ཆར་གི་ངེད་ཀྱི་ཅིག་བཟོས་སྐྱོར་ཅིག་རེད་བ། རེས་གཟའ་ཉི་མ་རེད་ཅིག་བཟོས་ཡོད་རེད་བ། ཚང་མ་གི་ཧང་སང་གི་རྒྱབ་སྐྱོར་གནང་ཞེས་རེད་བ། ཡ་ཡོད་ཡག་པོ་གཟིགས་ཞེས་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ། གུས་པ་དཀོན་མཆོག་གིས་ད་ཁྱོད་ཚོ་གཟིགས་མཁན་རྣམ་པ་ལ་ད་སབ་སི་ཀ་རའིབ་གནང་མཁན་ད་ཐུགས་རྗེ་ཆེ་མི་འདུག་གལ་གལ་པོ་མེད་རེད་བ་ཡ། ངེད་ལ་ས་ཡང་བྱུང་བ་བལ་ཡུལ་སླེབས་ཕྱིན་ན་ཡང་ཙག་གི་ཙིག་གི་ཆ་འགྲོ་ཏོ་ཅི་འདྲ་མི་འདྲ་འགྲོ་བཤད་ཡག་ད་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་རེད་བ། ཨ་ནི་དང་པོ་གུས་པ་དཀོན་མཆོག་གིས་ད་ཡང་བརྗོད་བྱ་འགྲོ་བྲིས་རེད་བ། དེ་རིང་གསུམ་བཞི་འགྲོ་བྲིས། ལྔ་དྲུག་འགྲོ་བྲིས་རེད་བ། ཡ་ད་དེ་ག་ལ་ན་ཡང་རིང་དྲགས་ན་སྐྱོན་འདུག་བ། ཨ་ནི་ག་ཚོད་བར་དུ་ང་བྱུང་གི་འདུག་ལྟ་གི་ཡིན་ད་རེད་བ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གུས་པ་དཀོན་མཆོག་གིས་དང་ཤོས་དེ་ངས་ག་རེ་ཞུ་དགོས་ན་ང་དཔེ་ཧང་སང་དགའ་པོ་བྱུང་སོང་རེད་བ། ང་རང་ཚོ་མ་སུ་རི་ངས་ཁ་སང་མ་སུ་རི་སྤུ་གུ་དེ་འཇམ་དབྱངས་ལགས་ན་རེད་བ། ངས་བི་ཌིའོ་བཞག་དུས་ཧང་སང་གི་ཚང་མ་ཡག་པོ་རེད། ཐུགས་རྗེ་ཆེ་ཡག་པོ་ལབ་ཤེས་རེད་བ། ཁ་ཤས་ཀྱིས་ཞལ་འདེབས་བརྒྱབ་སོང་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ངས་ག་རེ་ལབ་ན་གུས་པ་དཀོན་མཆོག་ག་རེ་བསམ་གྱི་འདུག་ལབ་ན། ང་རང་ད་ལྟ་བལ་ཡུལ་གྱི་ང་ཚོ་བལ་ཡུལ་གྱི་ད་བལ་ཡུལ་ལ་ང་ཚོ་ཚོགས་གཙོ་རེད། ང་ཚོགས་གཙོ་ཆུང་ཆུང་ཅིག་རེད། ཨེག་ཛི་ཀིའུ་ཊིབ་རོ་ཅིག་རེད་རེད་བ། ཨ་ནི་འདི་ལ་ང་རང་གི་ག་རེ་ང་རང་ད་ཡུ་ཊུབ་ཀྱི་ཡུ་ཊུབ་ང་རང་ངོས་ནས་ཡང་ཅིག་ཁོ་ལ་སྙིང་རྗེ་ཅིག་ཕན་ན་བསམ་སོང་རེད་བ། དེ་ངས་ཀྱི་ཐབས་ཤེས་བྱེད་དགོས་མ་ངས་སྡུག་པ་ཁེ་བསམ་དགོས་མ་ད་རེད་བ་ཡ། དངུལ་ཅིག་རག་ན་ངས་ཀྱི་ནི་ལབ་སང་ཨ་འདྲས་ཡ་ཅི་འདྲ་མི་འདྲ་ཡོད་མ་རེད། ད་ལབ་སང་མར་འགྲོ་ང་ཚོ་གི་དངུལ་རག་གི་མར་འགྲོ། ངས་རི་སིབ་དེ་ཁ་སང་ངས་སྟོན་པ་བྱས་པ་རེད་བ། ཁ་སང་ང་ཚོ་གྲོགས་པོ་ཨ་ཕ་སུད་སི་ནས་གནང་སྐྱོར་དེ་གི་ད་ག་རང་ངས་སྟོན་སོང་བ་འདི་བྱས་རེད་བ། ཁ་ལ་ངས་ག་རེ་བསམ་གྱི་འདུག་ལབ་ན་དངོས་གནས་ཡིན་ད། ག་ལ་ན་ཁོ་རང་གི་དབའ་ལ་འགུལ་སྐྱོད་རྒྱག་མི་འདུག་ལོ་30 ལོ་ཆུང་ཆུང་རེད་བ། ད་བསམ་བཏང་ན་རེད་བ། ཁོ་རང་ག་རེ་ཡག་པོ་ཅིག་བྱུང་ན་རེད་བ། དངོས་གནས་ད་ང་ཚོ་ལ་སྒལ་པ་འདི་རེད། ཁོ་རང་ལ་མཇུག་མ་གོམ་པ་འགྲོ་ཞིག་ག་བྱུང་བས་ད་ཙག་གི་ཙིག་བྱུང་ན་རེད་བ། ཨ་ནི་ངས་གོ་ཡ་ལ་འདི་ངས་ལབ་ཡོད་ཀྱི་མ། ཁོ་རང་གི་སྤུན་ཀྱག་ཅིག་ཡོད་རེད་ཟེར་བ། ཞེ་པོ་ཞེ་པོ་ཡོད་ས་མ་རེད། ཇ་བ་ལ་ཁེ་ལ་ད་ལྟ་རེ་མ་འགྲོ་དེ་ཟེར་བ། ཨ་ཁུ་འགྲོ་བརྗོད་ས་རེད་སྙིང་རྗེ། ད་ཨ་ཁུ་ཁ་ཡོད་མ་རེད། ཟླ་བ་ཟླ་བ་ལ་འབུམ་འབུམ་གོ་ཨ་སྤྲད་དོ། ཨ་ཁུ་སྙིང་རྗེ་སྐྱོ་བོ་སྙིང་རྗེ། ཨ་ཁུ་ངེད་ལ་བྱེད་ཡོད་རེད་སྙིང་རྗེ། ད་གང་ཐུབ་ཐུབ་བྱེད་ཐུབ་ཀྱི་མ་རེད་བ། ད་པེ་ཤ་མེད་ན་ཟླ་བ་ཟླ་བ་ལ་འབུམ་གོ་ཨ་སྤྲད་དེ་གོ། དགེ་བཤེས་ལགས་ཀྱིས་ཉར་ནས་ངེད་ལ་ལོ་མང་པོ་ཉར་རེད་བ། དགེ་བཤེས་ལགས་དངོས་གནས་དཔེ་ཡག་པོ་བྱེད་ཀྱི་ཡོད་རེད་ད་རེད་བ། ངས་ཡག་པོ་བྱེད་ཀྱི་བྱེད་ཀྱི་རེད་ལབ་ཀྱི་རེད་མ་གཏོགས་ཨ་ནི་ངས་རྫུན་མ་ལབ་ཀྱི་མ་རེད་ད་རེད་བ། བྱེད་ཀྱི་མེད་བ་ལ་བྱེད་ཀྱི་འདུག་འདུག་ལབ་ན་བསྟོད་ར་བཏང་དེ་ན་ཆོ་མེད་རེད་བ། ཨ་ནི་ཆོ་མེད་སྐྱོ་རེད་བ། སྤང་གི་རུ་ཆགས་རེད་བ། ཁོང་གིས་བྱེད་བསྡད་དགོས་རེད་བ། ཨ་ནི་ང་རང་ཚོ་མ་སུ་རི་གི་རྗེས་ལ་ཧ་གོ་རེད། ང་རང་ཚོ་ད་གསར་པ་བསྐོས་ནས་ང་ཚོ་ཞེ་དྲག་འགྲོ་ཡོད་མ་རེད་བ། ང་ཚོ་གོ་ནས་ང་རང་ཚོ་གི་ད་མ་སུ་རི་ནས་ཅིག་བྱེད་དགོས། མ་སུ་རི་བོད་ཁྱིམ་ང་རང་ཚོ་ལ་ལྟ་སོ་ག་རེ་ཡོད་ར་ན་མ་སུ་རི་མ་གཞན་པ་ག་རེ་ལྟ་གི་ན་ང་རང་ཚོ་ལ་ཡུ་ནི་ཊི་ཡོད། རྡོག་རྩ་གཅིག་སྒྲིལ་ཅིག་ཡོད། མ་སུ་རི་བོད་ཁྱིམ་གཏིང་མོ་དང་ས་ལ་ཚང་མ་ད་ཕྱི་རྒྱལ་ལ་བསྡད་ཀྱི་ཡོད་ན་ཇུ་པི་ཊར་བསྡད་ཀྱི་ཡོད་ན་ག་པར་བསྡད་ཀྱི་ཡོད་ན་ཅིག་སེམས་ཤུགས་ཅིག་ཡོད། མ་སུ་རི་བོད་ཁྱིམ་རེད་འདུག་ལབ་ན་སེམས་ཤུགས་ཞེ་པོ་སླེབས་ཀྱི་རེད་བ། ང་རང་ཡིན་ད་མ་སུ་རི་སྤུ་གུ་རེད་ལབ་ན་ཡ་ཡོད་སྐྱིད་པོ་ད་ཐོན་ནས་འདི་ག་འགྲོ་ཚར། ཁ་ཤས་ཐོན་ནས་ཁ་ཤས་བྷ་ལེག་ཨེན་ཝའིཊ་ལ་ཐོན་ཡོད་ནས་ཀ་ལར་ལ་ཐོན་ཡོད་ནས་ག་རེ་ཐོན་ཡོད་ནས་ཡོད་ར། མཐུན་སྒྲིལ་ཡོད་ད། རྡོག་རྩ་གཅིག་སྒྲིལ་དེ་ཡོད་ད། ངས་དཔེ་དགའ་པོ་བྱུང་གི་འདུག་ག་དུས་ནས་གཏོང་སོང་བ། ང་སྔས་མ་ལྡི་ལིར་བསྡད་དུས་ཡོད་ད། ངས་རང་རུམ་བཤད་ན་ལྡི་ལིར་བསྡད་དུས་ད་ངས་སྤུ་གུ་དེ་མིང་བཏོན་མོ་ད་གྲོངས་ཚར་རེད་བ། ཡིན་ནའི་ང་རང་ཚོ་དེ་དུས་ང་ལྡི་ལི་ལ་ཡོད། ང་GRS ལས་ཀ་བྱེད་ཀྱི་ཡོད་རེད་བ། ལྡི་ལི་མན་ཇུ་ཊི་ལ་ལ། ཁོ་རང་ན་ཚ་ཞེ་ན་ཚ་པོ་ནར་སྙིང་རྗེ། ཨ་ནི་ང་ཚོ་གང་ཐུབ་ཐུབ་ཡ་ཞལ་འདེབས་རྒྱབ། ཞལ་འདེབས་སློང་ཡ་མ་བྱས་དངོས་གནས་རེད་ད། དེ་དུས་འབུམ་ཞེ་པོ་སླེབས་ད། ཁོ་རང་སྨན་ཁང་ཨེམ་སི་ལབ་ཡ་དེ་ལོ་ཡོད་བསམ་སོང་། སྨན་ཁང་རྫིག་པོ་དེ་ང་ཚོ་ཐུག་པ་ཨེ་འགྲོ་མྱོང་ར། ང་དཔེ་སྙིང་རྗེ་སྙིང་རྗེ། ནམ་རྒྱུན་འཆམ་པོ་ཡོད་སྙིང་རྗེ། སྤུ་གུ་ཉམ་ཆུང་ཆུང་ཅིག་ཡོད། ང་ཚོ་སི་ནི་ཡར་རེད། ད་མིང་བཏོན་མོ་ད་གྲོངས་ཚར་རེད་བ། ཁ་ནས་ད་སྐོར་འདི་ཨོག་སི་ཇན་བཏང་ང་དབུགས་བཏང་མ་ཐུབ་ནས་དགོས་ཞུ་བ། ད་འདི་གཅིག་ད་འདི་ཚིག་ཅིག་ལབ་ཀྱི་ང་དྲན་པ་ཅིག་ང་རང་ཚོ་ཐུག་པ་འགྲོ་ཡིན་ནའི་ཁོ་རང་ལ་ཡོད་བ། ད་ཉི་མ་ལ་ག་ཚོད་འགྲོ་གི་འདུག་ནས་ཡོད་ག་རེ་ན་མ་སུ་རི་རྡོག་རྩ་གཅིག་སྒྲིལ་ངས་དེ་དུས་མཐོང་སོང་བ། ཚང་མ་ག་དངུལ་ཧང་སང་བཏང་རེད་བ། ཡིན་ནའི་ཁོ་རང་ད་ག་ཚོད་སྨན་ཁང་རྫིག་པོ་བསྟན་ན་སྐྱབས་ཐུབ་མ་སོང་། ག་ལ་ཁོ་རང་གི་ཊི་བི་ནད་པ་དེ་དཔེ་རྙིང་པ་ཆགས་འདུག་བ། རྙིང་པ་ཆགས་མང་དྲགས་ནས་རེད་བ། སྐྱབས་ཐུབ་མི་འདུག་བ། སྤུ་གུ་ཉམ་ཆུང་ཆུང་ཡག་པོ་བྱོས་རེད། ད་ཡིན་ནའི་rest in peace ད་འགྲོ་ཚར་སྔས་མ་ནས་རེད་བ། ཡིན་ནའི་དངོས་གནས་དུས་ངས་ག་ལ་ན་ང་དུས་དུས་ཐེངས་མ་དང་པོ་གཏོང་སོང་བ། མ་སུ་རི་བོད་ཁྱིམ་ང་རང་ཡང་སློང་ག་འགྲོ་ཡིན། ང་རང་ཡང་འགྲོ་དུས་ང་GRS ལ་ཅིག་སྐོར་ར་འགྲོ། ང་ཚོགས་པར་ད་ཧང་སང་གི་རྡོག་རྩ་གཅིག་སྒྲིལ་ཅིག་འདུག་ར་བ། ངས་མ་སུ་རི་བོད་ཁྱིམ་ལ་ཀོ་ལི་ཊི་ལབ་ར། ང་ཚོ་ལ་སྟོན་ཡས་དེ་ཡོད། ཚང་མ་ཕར་ཚུར་བོད་ཁྱིམ་རེད་ཤག་གཅིག་དེ་ལ་དཔེ་ ཡག་པོ་ཡོད་རེད་ད། དངོས་གནས་གསུམ་དང་རྡོག་རྩ་གཅིག་སྒྲིལ་འདུག་སེམས་ཤུགས་རུ་སླེབས་ཆོག་ཨ་མ་སུ་རི་བུ་གི་མེད་ཡ་ཡ་འདིར་ད་ཡང་ཊི་སི་བི་ད་དེ་ཡང་ཡོད་མ་རེད་ལབ་གོ་མ་ད། ང་ཚོ་བོད་རིགས་སྤུན་ཟླ་རེད། ཡིན་ནི་སྤྱི་བཏང་ཡོད་མ་སུ་རི་རེད་ལབ་ན་མ་སུ་རི་གི་སེམས་ཤུགས་དང་གཅིག་དང་ཨ་ནི་ས་ཆ་གཅིག་ལ་འགྲོ་ན་ཕྱི་ལོགས་ལ་སླེབས་སུ་ཡིན་ནི་རེད་བ། ད་ང་ལྡི་ལིར་སྡོད་དུས་ག་དུས་ནི་རེད་ད་པར་ཊི་འགྲོ་ཨ་ནི་སྙིང་རྗེ་ཁོ་རང་ཚོ་ཕྱི་ལོགས་ནས་སླེབས་ད་ང་ཚོ་འཛིན་གྲྭ་གཅིག་པ་མ་སུ་རི་ལ་གཅིག་ཞལ་ལག་བཏང་ཡ་དང་ཙག་ཙིག་ཅིག་ངས་དཔེ་དགའ་སྣང་ཡོད་རེད་བ། དེ་ང་ཚོ་མ་སུ་རི་ལ་ང་རང་ཚོ་གི་ད་ག་ལ་བོར་ཀོ་ལི་ཊི་ལ་བོར་རེད་གཅིག་ཡོད་རེད་བ། ད་ཞེ་པོ་ཆེན་པོ་ཆགས་ཀྱི་ཡོད་ཆགས་ཀྱི་མེད་སྐད་ཆ་མེད་རེད་བ། ཡིན་ནི་བོད་ཁྱིམ་གཅིག་པ་རེད། མ་སུ་རི་བོད་ཁྱིམ་གཅིག་པ་རང་ན་སེམས་ཤུགས་འདི་ཡོད་རེད། ངས་དཔེ་དགའ་པོ་བྱུང་སོང་རེད་བ། འདི་ངས་དངོས་གནས་ལབ་དགོས་ད་ང་ཁེག་པོ་ཅིག་རྫུན་མ་ཁེག་པོ་ཅིག་མེད་རེད་བ་ཡ། ལགས་སོ་བཀྲ་ཤིས་བདེ་ལེགས། ད་འདི་སྐད་ཆ་མ་རེད། ཨ་ནི་ངས་དངོས་གནས་ད་འཇམ་དབྱངས་ལགས་ཁ་སང་ལབ་དུས་ཙམ་པ་ལ་ངས་ཁ་ཐུག་གོ་ར་ཁོ་རང་ཚོས་གཅིག་གིས་ཅིག་གནང་ས་བཟོ་བ། ཨ་ནི་དེ་རིང་འགྲོ་ཡིན་ན་རེད་བ། དེ་རིང་འགྲོ་ད་དང་པོ་འགྲོ་ཡིན་ན་ང་དངོས་གནས་ཡིན་ད། ང་རང་མི་གི་རོགས་པ་བྱེད་རྒྱུ་དངོས་གནས་སོ་སོ་དཀའ་ལས་རྒྱག་དགོས་རེད། ཕྱི་རྒྱལ་ལ་ལས་སླ་པོ་ཡོད་མ་རེད། ངས་ཧ་གོ་རེད། ཕྱི་རྒྱལ་ལ་པེ་ཤག་ཟ་ཡ་དངུལ་ཟ་ཡ་སྙིང་རྗེ། ང་ཚོ་རྒྱ་གར་དང་བལ་ཡུལ་དེ་གའི་འགྲོ་ཡོད་མ་རེད། ལས་ཀ་གཅིག་གི་9 to 5་གཅིག་ཨ་ནི་སྐྱིད་པོ་གཅིག་གྲོགས་པོ་ཐུག་ཡ་དེ་འདྲ་ཡོད་མ་རེད། ཕྱི་རྒྱལ་ལ་དཔེ་དཀའ་ལས་ཡོད་རེད་བ། ཡིན་ནའི་སི་ཊིལ་ཁོ་རང་ཚོ་ཡག་པོ་བྱེད་ཀྱི་འདུག་རེད་བ། ད་ང་དེ་རིང་ཡང་ང་ཅིག་ཞུ་གི་ཡིན་ད་རེད་བ། དེ་ང་ཞུ་ད་ཐུགས་རྗེ་ལེགས་པོ་ཞུ་གི་ཡིན་ད་རེད་བ། དངོས་གནས་ཡིན་ད། དེ་དངོས་གནས་ཡང་དེ་རིང་ཡང་ང་ལ་ཨ་ཅག་བསོད་ནམས་ད་མིང་སྟོན་མོ་བྱེད་ར། ཨ་ཅག་ལགས་གཅིག་དང་ཨ་ནི་ཨ་ཅག་ལགས་ཧས་བྷེན་གཉིས་ཆ་མ་སུ་རི་ཡིན་ཟེར་བ། ང་ཚོ་སིད་ནི་རེད་བྱེད་ར་བ། ཁོ་རང་ཚོ་སྔན་དེ་ལས་ང་ལ་ལོ་ཊི་རི་གཉིས་དེ་ཐོབ་པ་རེད་བ། དཔེ་ཐུགས་རྗེ་ཆེ་ཡིན་རེད་བ། དངོས་གནས་རེད་ད་སེམས་ཤུགས་ཅིག་རེད། དཔེ་ཡག་པོ་རེད་རེད་བ། ད་དགེ་བ་ལ་ན་འདུག་སེ་རེད། ང་ལ་ད་ལྟ་སྒོ་ནས་ཁྲི་གཅིག་སྤྲད་སོང་། ཨ་ནི་ང་ཁྲི་གཅིག་སྤྲད་དུས་ང་ལམ་སང་མ་ང་རང་ཚོ་གི་པྲེ་སི་ཌེན་ཊ་ནམ་འགྲོ། ག་ན་ང་གི་ད་གོ་ར་དངུལ་དགོས་དགོས་དེ་རི་སིབ་དེ་གོ་ར་བ། འོ་འདི་དེ་སྤྲད་འདུག་བ་དེ། ཨ་ནི་དེ་འདི་མ་རེད་ཤག་དེ་ཁ་སང་འདི་རེད་ཤག་གོ་ད། དེ་རེད་ཤག་དེ་ཨ་ཅག་བསོད་ནམས་ཆོས་འཛོམས་དང་ཨ་ནི་ཨ་ཅག་བསོད་ནམས་ཆོས་འཛོམས་ལགས་དང་ཨ་ནི་ཁོ་རང་གི་ཧས་བྷེན་གཉིས་ཀྱིས་སྦེལ་ཇམ་ནས་བཞུགས་ཀྱི་འདུག་ར་བ། ཁྲི་གཅིག་གནང་ཟེར་བ། ངས་གི་མ་འགྲོ་རི་སིབ་ད་ག་རང་རེད། ངས་འདི་རེད་ད། ངས་དངུལ་དེ་རག་རྒྱུ་འདི་ང་ལམ་སང་མ་ཕུལ་དགོས་ག་རེ་མི་ནད་པ་ཅིག་རེད། དངོས་གནས་རེད་ད། ཁོ་རང་ཚོ་སྙིང་རྗེ་སོ་སོ་དཀའ་ལས་རྒྱག་དགོས་རེད། ཉི་མ་ཉི་མ་དོན་དེ་ཕན་ཐོགས་ཡ་དེ་ཡག་པོ་རེད་བ། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད་རེད་བ། གལ་སྲིད་མ་འོངས་པ་ལ་རེད་ད། མ་འོངས་པ་ད་ངས་ཀྱི་བིའུ་ད་ངས་ལྟ་མཁན་འགྲོ་ད་ཡང་སོ་སོ་གི་རོགས་པ་ཅིག་བྱེད་མཁན་འགྲོ་ན་རེད་ད་རེད་བ་ཡ། རོགས་པ་ཅིག་བྱེད་མཁན་འགྲོ་ན། གུས་པ་དཀོན་མཆོག་གིས་ངའི་ག་ལ་ན་ང་རང་གི་གུས་པ་དཀོན་མཆོག་གི་ག་ལ་ན་ད་ཁྱོད་རང་ཚོ་ཡུ་ཊུབ་ལ་ད་ང་ཡང་འདྲ་ཞེ་པོ་ཅིག་བློ་བོ་མེད་རེད་བ། ཡིན་ནའི་ཁྱོད་རང་ཚོ་རོགས་པ་བྱེད་མཁན་འགྲོ་ན་རེད་ད། ཨ་ནི་གུས་པ་དཀོན་མཆོག་ལ་ལམ་སང་ཌའི་རེཀ་ཀོན་ཊེཀ་བྱེད་མཁན་འགྲོ་འདུག་ན། གུས་པ་དཀོན་མཆོག་གི་ག་ལ་ན་ཕེ་སི་བུག་གི་མིང་འདི་ག་ལ་ན་དཀོན་མཆོག་སྐྱབས་རེད་རེད་བ། KUNCHOKKYAP སྐྱབས། དཀོན་མཆོག་སྐྱབས་རེད་བ། ཕེ་སི་བུག་གི་ངོ་དེབ་ཀྱི་ཅིག་དེ་མིང་འདི་རེད། ཨིན་སི་ཊ་གྷ་རམ་འདི་གི་ག་རེ་ལབ་ན་དཀོན་མཆོག་སྐྱབས་ད་ག QUENCHO དཀོན་མཆོག KAP སྐྱབས་ཟེར་བ་ཞིག་རེད་རེད་བ། ད་ཡིན་ནའི་ཁྱད་མི་འདུག་ཨ་ནི་ཁྱོད་རང་ཚོ་གལ་སྲིད་ཨ་ནི་ཞལ་འདེབས་གནང་མཁན་འགྲོ་ན་རེད་བ། ཨ་ནི་གུས་པ་དཀོན་མཆོག་གིས་ངས་ད་ལྟ་ག་ལབ་ན་ངེད་ཀྱི་བ་ཀོ་མེན་སེག་ཤན་དང་དང་ཤོས་འདི་ལ་ངེད་ཀྱི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་འདི་བཞག་འོ་རེད་བ། ཨ་ནི་དེ་ལ་ང་ལ་འབྲེལ་བ་གནང་རོགས་བྱེད་རེད་བ། ང་ཚོ་འདི་ལམ་སང་མཐོང་གི་འདུག་ཡུ་ཊུབ་ནས་མཐོང་མི་འདུག་ཞེ་པོ་ཞིག་ཡོད་ཨ་ནི་རེད་བ། ད་ག་རང་ཡིན་ངས་སྐད་ཆ་རྡོག་རྡོག་ག་རེ་བཤད་ཀྱི་ཡིན་ལབ་ན་རེད་བ། དེ་དངུལ་དེ་ག་ལབ་ན་ད་ལྟ་སྤུ་གུ་ཕོ་གསར་ཞིག་འདུག་བ། འཇམ་དབྱངས་ལགས་ལོ་30་རེད་ཤག་ཡ་སྙིང་རྗེ། ལོ་ཆུང་ཆུང་རེད་བ། 30་ལ་ད་གཞི་ནས་རེད་བ་ད་ལྟ། ཨ་ནི་ཁོ་རང་ལ་ཕ་མ་མེད་ཙག་ཙིག་མེད་བྱེད་དུས་རེད་བ། དགེ་བཤེས་ལགས་ཀྱིས་ལྟ་དེ་གུར་ད་ལྟ་པོ་ལྟ་དགོས་རེད་བ། ད་ང་རང་ཚོ་མ་སུ་རི་བོད་ཁྱིམ་ཡིན་ལ་མ་སུ་རི་ང་ཚོའི་མ་ཏང་དྲི་མ་དགེ་བཤེས་ལགས་ཀྱིས་ལྟ་དེ་གུར་རེད་བ། ཡིན་གྱི་དངོས་གནས་རེད་ད། དགེ་བཤེས་ལགས་ལྟ་ས་མང་པོ་ཡོད་རེད། ང་རང་ཚོ་ད་ང་ཚོ་ཁ་སང་ང་ཚོ་ཚོགས་འདུ་ཞིག་ཐུག་རེད་བ། ཚོགས་འདུ་ཚོགས་དུས་ཙམ་པ་ལ་ང་རང་ཚོ་དངུལ་གྱི་བསྡུ་ཡས་གཅིག་པོ་མིན་པ་བྱས་རེད་བ། ང་རང་ཚོ་ཨེག་ཛི་ཀིའུ་ཊིབ་དྲུག་བདུན་ཡོད་རེད་བ། ཨ་ནི་ཧབ་ཏ་ཧབ་ཏ་ལ་ང་ཚོ་ཧབ་ཏ་གཅིག་ལ་ཐེངས་མ་གཉིས་འགྲོ་ཡ་བྱས་རེད་བ། ཨ་ནི་བདུན་ཡོད་དུས་གསུམ་གསུམ་འགྲོ་ཡ་རོགས་བྱས་རེད་བ། ཐུག་ག་འགྲོ། མཚམས་མཚམས་མོག་མོག་འགྲོ་ཁྱི། མཚམས་མཚམས་ཇུས་འགྲོ་ཁྱི། ཙག་ཙིག་དངུལ་དེ་ད་ང་ཚོ་བསྡུས་དུས་སྐོར་ཁྱོད་རང་ཚོ་རྣམ་པ་གི་ཞིག་ཁོ་དགའ་བོ་ཆགས་བསྡད་ཀྱི་རེད་བ། ད་ང་ཚོ་གི་དེ་སྤྲད་འོ་ར་ཟླ་བ་ཟླ་བ་ར། ཨ་ནི་ང་ཚོ་གི་ཡང་གཅིག་འགྲོ་མ་སུ་རི་ཡིན་འགྲོ་གཅིག་ཁོ་སྤུན་ཀྱག་དེ་སླེབས་ཀྱི་ཡོད་ས་མ་རེད། ང་ཚོ་སྨན་ཁང་ལ་ཐུག་ག་འགྲོ་བྱས་ན་དགའ་གི་རེད་བ། མ་སུ་རི་བུ་ང་ལ་ཐུག་ག་སླེབས་ཀྱི་འདུག་ང་ལ་སྐད་ཤེས་ངེས་འདུག་སྨན་ཁང་ལ་ཐུག་ཤག་བྱས་ན། མི་གཅིག་ཐུག་ག་འགྲོ་མ་སུ་རི་ཡིན་ཁྱོད་རང་སྐད་སེམས་ཁྲལ་ཆེན་པོ་ང་ཚོ་ཡོད་ད་ལབ་ན། ན་ཚ་དེ་གཅིག་ག་ལ་ད་ཁོ་ལ་སེམས་ཤུགས་འགྲོ་སྤར་ན་ན་ཚ་དེ་མགྱོགས་དྲག་གི་འདུག་བ། སྤུན་ཀྱག་མེད་ཐུག་ངེས་མེད་པེ་ཤ་གཅིག་པོ་གི་ཏིག་ཏིག་ན་དྲག་གི་མི་འདུག་བ། དེ་ང་རང་ཚོ་རེ་ལེ་རེ་ཧ་གོ་རེད་བ། ན་ཚ་ལ་ཕན་འདི་རེད་ད། མིན་སེམས་པ་ཏིས་སྐྱིད་པོ་བྱུང་ན་བརྒྱ་ཆ་50་སྨན་གྱིས་ཕན་གྱི་རེད། བརྒྱ་ཆ་50་ཨ་ནི་ས་པོར་ཅིག་ད་ཅིག་བྱེད་ན་ཡོད་བ། ཡག་ན་ཚ་དེ་མགྱོགས་དྲག་གི་རེད་ད་རེད་བ། དེ་ང་རང་ཊི་བི་ན་དུས་ང་རང་ཧ་གོ་སོང་རེད་བ། དངོས་གནས་ཡིན་ད། ཕ་མ་གི་ས་པོར་ཅིག་དྲག་གི་ད་དྲག་གི་དྲག་གི་རྟག་པར་ཐུག་ག་ལས་ཅིག་བྱེད་ག་ཅིག་དགའ་གི་འདུག་མགྱོགས་འཁྲུག་གི་འདུག་ཡག་དྲག་གི་འདུག་ སྨན་འདི་ད་50་ཀྱི་ཅིག་རེད། སྨན་སེམས་པ་གི་ཅིག་དགོས་འདུག་བ། འདི་ནང་བཞིན་རེད་ད། ངས་གས་མང་པོ་ཞུ་གི་མེད་རེད་བ། ཨ་ནི་ཁྱོད་རང་ཚོ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་དངོས་གནས་ཡིན་ད། ཁྱོད་རང་ཚོ་གི་དགོན་པ་སྐོར་ར་རྒྱབ་ཙག་གི་ཙིག་ཅིག་བླ་མ་གི་ཅིག་ཉེན་ཁ་འགྲོ་ཙག་གི་ཙིག་གི་ཆོས་འདི་རེད་ད། འདི་ཁྱོད་རང་ཚོ་རྒྱབ་སྐྱོར་གནང་པ་ཧང་སང་ཡང་ཁྱོད་རང་ཚོ་ལ་དགེ་བ་རིགས་གང་བསགས་ས་རེད། མི་གས་མི་སྐྱོ་ལ་ཅིག་བྱེད་ན། ཁྱོད་རང་ཚོ་དཔེ་ཆ་དེ་བེད་སྤྱོད་ཡག་པོ་ཅིག་ལ་འགྲོ་རེད། མི་གཅིག་གི་མི་ཚེ་ཆགས་འགྲོ་གི་རེད་བ། མཇུག་མ་ཐེངས་མ་གཅིག་ཁོ་རང་གོམ་པ་འགྲོ་རྒྱབ་ཙག་གི་ཙིག་ཆགས་ན། དངོས་གནས་ཁོ་ཆོས་རེད། མཇུག་མ་ཁོ་མི་ཚེ་ཆགས་འགྲོ་གི་རེད་བ། དངོས་གནས་ཡིན་ད། ངས་ཀྱི་དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་རྒྱབ་སྐྱོར་གནང་གི་ཡོད་ན་ནི། གནང་མཁན་འགྲོ་ན་ནི་གུས་པ་དཀོན་མཆོག་གིས་ད་ལྟ་ངས་ཀྱི་ཕེ་སི་བུག་དང་ངོ་དེབ་ཅིག་བཞག་གོ། ད་དུང་མི་འདུག་ན་ང་ཚོ་བལ་ཡུལ་གྱི་X་གི་ཅིག་ངོ་དེབ་ན་ཡོད་རེད་བ། ནེ་པཱལ་X་འདི་ཡོད་རེད། འདི་ན་ཌའི་རེག་ཁ་ཐུག་བྱེད་རེད་བ། ལགས་བཀྲ་ཤིས་བདེ་ལེགས། འདི་ག་ལ་ངས་ཀྱི་གཅིག་ཞུ་གི་ཡིན་ད། འདི་ངས་ནི་ངས་ཀྱི་ཁོ་རང་གི་བི་ཌི་ཡོ་དེ་ཚོ་བེད་སྤྱོད་བྱས་ཏེ་ཡག་པོ་མི་འདུག་ཨ། ང་ཚོ་ངས་ལ་སྐད་ཆ་དྲིས་པ་རེད་ད། ང་ཚོ་གི་ཚོགས་གཙོ་གསུམ་འགྲོ་བ་རེད་རེད་བ། ངས་ཀྱི་ལབ་སང་ཡང་མི་ཕ་ཆོས་དེ་མ་ལབ་ན་ཡང་མཇུག་མ་ཁོ་གདོང་སྟོན་དགོས་རེད། ཡང་ངས་ལ་ཁ་བྱེད་ན་ནི་ཆོ་ཡོད་མ་ར། ཁོ་མཇུག་མ་སྟོན་དགོས། ཨ་ནི་ཁོ་རང་གི་དེ་དུས་ང་ཚོ་ཐུག་དུས་ཙམ་པ་ང་ཚོ་ཚོགས་གཙོ་གསུམ་འགྲོ་དུས་མ་ཁོ་རང་གི་ལབ་འདུག་ས། གལ་མི་འདུག་དངུལ་ས་ཡ་ལ་ང་གི་བི་ཌི་ཡོ་ཏིས་ག་ན་གལ་མི་འདུག་ལབ་ཟེར་བ། ངས་ཁ་ཤས་ཡང་ཨ་འདི་འདུག་ཨ། ཡང་གདོང་སྟོན་ངེས་གྲོང་མི་འདུག་ཨ། ངས་ཀྱི་བླུག་ཡས་དེ་འདིར་ད། ཁོ་རང་གལ་མི་འདུག་བླུག་ན་འགྲིག་ཤག་ང་གལ་མི་འདུག་རོ་ལབ་དུས་མ་ངས་བླུག་རེད་མ་གཏོགས་ཡང་ཁོ་རང་གི་ང་ཚོ་གི་ཡང་ཌན་སི་ཅན་སི་པེ་ཌན་སི་ལབ་ཡ་ཅོ་ཨ་འདྲས་འགྲོ་མ་རེད་ད། ཡང་ངས་ཀྱི་ཁྱོད་ཚོ་བསམ་གྱི་ཡོད་ཀྱི་སྐད་ཆ་དེ་ཚོ་འཛམ་གླིང་ལ་འཛམ་མ་འདྲ་བསམ་གྱི་འདུག་ཨ་འདྲས་མ་རེད་ད། ངས་ཀྱི་སྐད་ཆ་ཉན་ནི་ཤེས་ནི་ངས་བི་ཌི་ཡོ་དེ་བླུག་རེད་ད་ར། ཁོ་རང་གལ་མི་འདུག་ཟེར་ར་བ། རེད་བ། ནི་དངོས་གནས་རེད་ད། ཨ་ནི་ངས་ཀྱི་འདི་བླུག་རེད་མ་གཏོགས་ཡང་ངས་ཀྱི་ཡང་ཁ་ཤས་ཀྱི་བསམ་གྱི་ཡོད་ད། ཁོ་བིའུ་ད་འདི་བྱེད་ཀྱི་འདུག་བསམ་ད། དེ་ཚོ་འཛམ་བུ་གླིང་འདྲ་མི་འདྲ་བསམ་གྱི་འདུག་ཨ། ཀིས་ཀོ་པ་ད་ཀ་ལོ་ན་བ་རེད་དོ། ལགས་བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། མི་གསོན་པ་ལ་རོགས་པ་བྱས་ན་ཡག་པོ་རེད་ད། མི་ཤི་ཚར་སྐྱོ་ད་རྫུན་མ་འགྲོ་ད་ཙག་གི་ཙིག་གི་ལ་ཁ་བཏགས་གཡོག་ཡི་གོ་ཕུལ་འདི་ནི་ནོ་ཡུ་སི་རེད་བ། ཁྱོད་རང་ཚོ་ཡིད་མ་ཆེས་ན་པི་ཀེ་ལྟ་རེད་བ། ཨ་མི་རང་གི་པི་ཀེ་དེ་ལྟ་རེད་བ། ལགས་བཀྲ་ཤིས་བདེ་ལེགས། ད་ཞོག་ལ་ཡིན་ད། དེ་གོ་པོ་དང་པོ་འདི་ཆགས་ཟེར་བ། ཨ་ཡོ། ད་དེ་རེད་ཤག་ད་ང་གཉིས་པ་དེ་ཞུ་གི་ཡིན་ད་ར་བ། གཉིས་པ་དེ་མ་ཞུ་ཡས་དེ་དེ་ང་རང་ཚོ་གི་ད་ལྟ་ཨ་རི་གི་ཅོ་ཅོ་ཞིག་འདུག་ར་བ། ཨ་རི། ད་ཨ་རི་འདི་གི་གོ་དེ་ཡང་ཨིན་ཇི་གི་ཧང་སང་ཡག་པོ་རྒྱག་གི་འདུག་ར་བ། ང་ཀུ་ཅོ་དགའ་པོ་བྱུང་སོང་ར་བ། ཁོ་རང་འགྲོ་ཡིན་ན། ཨིན་སྐད་ཡག་པོ་རྒྱག་ད་ཨ་རི་ལ་བསྡད་ན་ཨིན་སྐད་རྒྱག་ཡོད་ར་བ། ཡག་པོ་རྒྱག་གི་འདུག་ར་བ། ཁོ་རང་སྔན་མ་ནས་གཅིག་མ་བོད་པའི་སྒང་ལ་འོང་ཞུགས་དང་ང་དཔེ་དགའ་པོ་བྱུང་སོང་ར་བ། ང་ཚོ་གི་བོད་པའི་རྣམ་པ་ལ་ངས་ཅིག་ཞུ་གི་ཡིན་ད། ཨིན་ཇི་ཡག་པོ་ཤེས་ཀྱི་ཡོད་ན་ཧིན་དི་ཡག་པོ་ཤེས་ཀྱི་ཡོད་ན་ར་བ། ཨ་ནི་ཡུ་སི་བྱེད་ས་བྱེད་ར་བ། ཡུ་ཊི་ལའི་ཛི་ལས་བྱེད་ར་བ། བེད་སྤྱོད་ཡག་པོ་ལ་བྱེད་ད་ར་བ། ཨ་ནི་བོད་པའི་སྒང་ལ་བཤད་ད། ད་ཅོ་ཅོ་དེ་སྔན་མ་ནས་བྱེད་ཀྱི་འདུག་བ། དཔེ་ཡག་པོ་འདུག་བ། ང་ཚོ་བོད་པའི་ནང་ཨིན་ཇི་ཤེས་རྒྱུ་དང་ཧིན་དི་ཤེས་རྒྱུ་དང་བེད་སྤྱོད་མིས་ཡུ་སི་བྱེད་ཀྱི་འདུག་བ། འོ་དེ་ངས་རྣ་བ་གཅིག་མི་འདུག་ད་ང་གལ་མི་འདུག་ད་ལྟ་ང་ཚོ་གི་ད་ལྟ་སྤྱི་ཟླ་11་གི་ཏ་རིག་20་25་ལ་ད་ལྟ་ཁོ་རང་གི་ག་འདྲའི་ཡག་པོ་སོང་འདུག་ར་བ། དེ་གཅིག་ངས་ཀྱི་བི་ཌི་ཡོ་ཞིག་སྟོན་དགོས་ར་བ། ཡ་ངས་ཀྱི་ལབ་ན་ཡང་ང་ཨིན་ཇི་མཁས་པོ་ཡོད་མ་ར། ཡིན་ནའི་ངས་གོ་གུར་ད་ངས་ལན་ཞིག་རྒྱག་གི་ད། དེ་ཟི་རོ་ན་བོད་རིགས་སྤུན་ཟླ་ཡོང་དེ་ཡང་ང་རང་ཚོ་བོད་རིགས་སྤུན་ཟླ་ལ་ཕན་རེད་མ་གཏོགས་གནོད་ཡས་གང་ཡང་མ་རེད་ད། ང་རང་ཚོ་དེ་འདྲའི་བི་ཌི་ཡོ་འགྲོ་སྟངས་དེ་འདྲའི་བཤད་འགྲོ་བྱེད་ཡུ་ཊུབ་པ་སྐད་གྲགས་ཚ་བོ་པོ་ལི་ཊི་ཤན་རྫུན་མ་འགྲོ་དུ་འདི་ཚོ་ཅི་སྐད་ཤེས་མི་འདུག་ཨ། སྤྱི་འཐུས་བཀའ་བློན་བཤད། ཁོ་རང་ཚོ་སྤྱི་འཐུས་བཀའ་བློན་སུས་འདྲ་མ་འདྲ་བཟོ་གི་འདུག་ཨ། ངས་དེ་ཞུ་གི་ཡིན་ར། གཟིགས་མཁན་རྣམ་པ་ཚང་མ་དངོས་གནས་ཟེར་དེ་དངོས་གནས་ཡག་པོ་ཨིམ་པོར་ཊེན་ཊི། ང་རང་བོད་པའི་ཕན་དེ་ཚོ་ཡུ་ཊུབ་པ་ག་རེ་འདུག་དེ་ཚོ་ལ་ལའིཀ་སྤྲད་སབ་སི་ཀ་རའིབ་གནང་དང་། ཁོ་རང་ཚོ་ཨིན་ཇི་སྐད་རྒྱག་ག་འདྲའི་དགའ་མོ་གནང་དགའ་སྣང་གནང་གི་འདུག་ཕྱི་རྒྱལ་འདི་སྐོར། ད་ཡུ་ཊུབ་པ་ད་འདི་ངས་མཇལ་ཤོག་ད་དང་པོ་འདི་ཉན་ཡ། ང་དཔེ་དགའ་སོང་བ། ཡ། སྐད་དེ་གོ། སྐད་བཀག་ཤག་སོ་རི། སྒོར་མོ་མ་བཟོ་ཟིག་གོ། It's Uyghur Muslims and our very own Pajula of ICT. But this for a Tibetan struggle in Washington, D.C. on November 20th, 2025, U.S. lawmakers convened a hearing titled China's War on Religion, featuring testimonies from elected leaders, Chinese Christians, Uyghur Muslims, and our very own Pajula of ICT. But the speech that shook that room was by former Kansas governor, senator, and U.S. ambassador for religious freedom, Sam Brownback. I believe we should announce our support for the Dalai Lama's middle way approach, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. This is the strongest support we've seen from a senior US lawmaker since 1959. One of Tibet and His Holiness the 14th Dalai Lama's biggest supporter, Congressman Jim McGovern. I share Ambassador Brownback's impatience. The middle road was something that was talked about, has been talked about for decades now. Maybe the Chinese government might be receptive. Maybe they might be willing to negotiate on certain things. They just keep on stringing everybody along. So I actually like the idea of basically, you know, putting deadlines on some of this stuff. And if China doesn't comply, then we formally recognize Tibet as an independent country. Some might dismiss Brownback's 60-day as unrealistic and ridiculous, but history shows that ལགས་སོ། ཨ་ནི། ད་སྤྱི་ཚོགས་ཀྱི་སྤྱི་ཚོགས་དེ་སྔས་མ་ནས་བཟོས་བསྡད་ཡོད་རེད་པ། ང་རང་ཚོ་བོད་པ་བོད་ད་ང་ཚོ་ག་ལ་ན་ཕྱི་རྒྱལ་ལ་བསྡད་པ་བྱས་ང་ཚོ་བོད་རིགས་སྤུན་ཟླ་མི་དེ་འདྲ་གོ་འདུག་པ། དངོས་གནས་ཡག་པོ་བཟོ་འདུག་ར། ད་དེ་ཁྱོད་རང་ཚོ་ག་རེ་གོ་གི་ཡོད་ན་གོ་གི་མེད་ན་རེད་པ། ཡ་དངོས་གནས་རེད། ད་ཨིན་ཇི་ཡག་པོ་མེད་རེད་པ། ཡིན་ནའི་ང་གོ་ཚུགས་སོང་རེད་པ། འདི་ན་ག་རེ་གསུང་གི་འདུག་ལ། ཏ་རིག་སྤྱི་ཟླ་11་ཏ་རིག་20་2025་ལ་རེད་པ། USA lawmaker ལ་ཁྲིམས་བཟོ་མཁན་རེད་པ། ཁྲིམས་བཟོ་མཁན་ག་ཨ་ནི་རྒྱ་ནག་གི་ད་ལྟ་རྒྱ་ནག་ལ་ཡོད་པ། ད་ཨ་རི་རྣམ་པ་གི་ད་གྲོས་ཚོགས་ཡོད་ར། གྲོས་ཚོགས་ནང་ལ་ཡོད་པ། རྒྱ་མི་གི་war against religion ལབ་ཀྱི་རེད་པ། རྒྱ་མི་གི་ང་ཚོ་ད་religion ད་ང་རང་ཚོ་ཆོས་ལ་ཆོས་དད་རང་མོས་སྤྲད་དགོས། ཆོས་དད་རང་ཆོས་སྤྲད་དགོས་མ་ར། ཆོས་དད་རང་མོས་བཟོས་བཞག་དགོས་ར། འོ་དེ་ད་ལུང་པ་འདྲ་མ་འདྲ་ཡོད་རེད་པ། ད་ཡིན་ནའི་ང་ཚོ་ཁོ་ཇུས་གཏོགས་ཞེ་དྲག་གང་མི་འདུག་རེད་པ། ཡིན་ནའི་ད་ལྟ་senator ལབ་ན་ཁོ་རང་ཚོ་དཔོན་པོ་བརྗོད་རེད་པ། senator དེ་སྔས་མ་ནས་རྒྱབ་སྐྱོར་རེད་འདུག་པ། ཁོ་རང་ག་ལ་ཏཱ་ལའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་ཚོ་སྔས་མ་middle way approach ལབ་རེད་པ། ད་ང་རང་ཚོ་འདི་ག་རེ་ལབ་དགོས་ལབ་ན། ང་རང་ཚོ་autonomy ལབ་ཀྱི་རེད་པ། དེ་དཔེར་ན་སྔས་མ་ང་རང་ཚོ་སྒྲུང་ཡོད་རེད་པ། autonomy ཅིག་ང་ཚོ་100%ཐོབ་ཡ་ཡོད་མ་རེད། ད་ཡིན་ནའི་སྔས་མ་དེ་སྐབས་སུ་ང་ཚོ་ལ་ཡོད་པ་དབུ་མའི་ལམ་ལ། ད་ངས་དབུ་མའི་ལམ་ལ་ད་middle way approach དེ་autonomy དེ་དབུ་མའི་ལམ་དེ་ང་རང་ཚོ་སྔས་མ་དེ་ལ་རྒྱ་མི་གིས་སྤྲད་དུས་ཡག་པོ་སྤྲད་དགོས་མ་རེད། ག་ལབ་ན་དབུ་མའི་ལམ་ག་པར་སྤྲད་དགོས་རེད། autonomous region དེ་Tar area གཅིག་པོ་སྤྲད་དགོས་རེད། དེ་ལ་དེ་བོད་པ་ཕྱེད་ཀ་མི་འདུག་ཡོད་མ་རེད། TAR ཏར་རེད་ད། ཕྱེད་ཀ་མ་སྤྲད་དགོས་མ་རེད། དེ་ལ་ང་ཚོ་ད་ང་རང་ཚོ་གིས་accept བྱས་ཡོད་མ་རེད། ད་ང་ཚོ་ལ་དེ་མི་དགོས་ལ། ག་རེ་ན་ཚང་མ་དགོས་རེད་པ། ནང་སྲིད་ནང་སྐྱོང་ལ་རེད་པ། འོ་དེ་ཁོ་རང་ཚོ་གིས་ཚང་མ་སྤྲད་དགོས་མ་རེད། དེ་ད་ལྟ་ག་རེ་དགའ་པོ་བྱུང་སོང་ལབ་ན། ཁོ་རང་ཚོ་གིས་ད་ཁོ་རང་ཚོ་ལ་ཉི་མ་60་འདྲ་སྤྲད་ཡོད་ས་རེད་པ། ད་དེ་ད་senator ད་ཚང་མ་རྒྱབ་སྐྱོར་གནང་གི་འདུག་པ། དེ་ཅོ་ཅོ་དེ་གི་ལབ་དགོས་རེད། དཔེ་དགའ་པོ་བྱུང་སོང་ལབ་དགོས་རེད། དེ་བྱས་ནས་ང་ཚོ་ལ་autonomy རྒྱག་ད་གཙང་མ་གཙང་རྐྱང་སྤྲད་ན་འགྲིག་གི་རེད། ད་ང་རང་ཚོ་འགྲིག་གི་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ལས་བསྐྱབས་བསྐྱབས་དེ་སྔས་མ་ནས་ང་ཚོ་གཞོན་ནུ་ད་ཚང་མ་དཀའ་ལས་རྒྱག་གི་རེད་པ། དེ་རེད། ད་རྒྱ་མི་གིས་ག་ཚོད་བྱེད་ཀྱི་ན་བྱེད་ཀྱི་མེད་ན་ཡོད་པ། མཇུག་མ་རྒྱ་མི་ཉན་ཡ་ད་ཉི་མ་60་སྤྲད་བཞག་ཡོད་རེད་པ། དེ་ཡོད་ཅོ་ཅོ་དེ་ག་དུས་རེད། ད་ལྟ་མི་མང་ཆེ་དངོས་གནས་ད་ཧ་གོ་བཞག་ངོ་དེབ་ད་དོ་ལ་ཤེར་བྱེད་ཀྱི་འདུག་རེད་པ། ང་རང་ཚོ་བོད་པ་དེ་འདྲས་ལ་support བྱེད། ཅོ་ཅོ་དེ་ལ་support བྱེད་ད་རེད་པ། ང་རང་ཚོ་ཡག་པོ་ཡག་པོ་ཧ་གོ་འདུག་པ། ཆོ་མེད་རྒྱུ་དེ་ཚོ་ལ་ཡ་མ་བྱེད། ཆོ་མེད་རྒྱུ་ངས་སྒྲུང་ཅིག་བཤད་དགོས། ལགས་སོ། ཨ་ནི་གསུམ་པ་དེ་བྱས། བཞི་པ་དེ་རེད། ཡང་བཞི་པ་དེ་ལས། བཞི་པ་དེ་ངས་ག་རེ་མ་ཞུ་སྔོན་ནས་དང་པོ་video སྟོན་ག་ག་རེ་བྱེད་ག་དང་པོ་video ཅིག་སྟོན་དང་ཏིས་གོ། ངས་གི་ཨོ་video སྟོན་ཡ་གོ་ཡ་དང་པོ། ངས་གློག་གཏོང་ཡ་ཤི་སོང་ག་རེ། ད་གློག་དགོས་མི་འདུག་ངས་གི་ད་གློག་དེ་གས་མི་འདུག་ར། ཏིས་དཀའ་བོ་མཐོང་ཡ་ད་ཙག་གི་ཙིག་རྫུན་མ་རོ་བརྗོད་ཡ། གདོང་དཀར་བོ་ག་ར་ད་གདོང་དཀར་བོ་ག་ར་མེད་ཡ། ཡིན་ནའི་ངས་ཁྱོད་རང་ཚོ་ལྟ་གི་རེད། ཨོ་ཁེ། སྐད་ཆ་མི་འདུག་ཨ་ནི་ད་འཕྲོ་བརླག་འགྲོ་ཞིག་ངས་ད་དེའི་སྐད་ཆ་ག་རེ་ཡིན་ན། ཊེཌ་དཀོན་མཆོག་གི་ཡིན་ད་ར། ད་ལྟ་ཉེ་ཆར་ང་ཚོ་ལ་ཊེཌ་དཀོན་མཆོག་གིས་ཧང་སང་རོགས་པ་བྱེད་འདུག་བ། ད་ལྟ་ང་ཚོ་ལྡི་ལི་ལ་བུ་མོ་འདི་སྐྱོ་ཞིག་རེད་བ། འདི་སྒྲུང་འདི་ང་གཅིག་ཞུ་གི་ཡིན་རེད་བ། ག་ལ་ན་ངས་ཊེཌ་དཀོན་མཆོག་དྲང་པོ་དྲང་བཞག་ཡིན་ན་ཡང་ཁོ་པ་དཀོན་མཆོག་ཡང་སྐད་ཆ་སྦས་དགོས་ཡ་གལ་ཡོད་མ་རེད། ད་ང་ཚོ་མིང་ཕྱེད་ཀ་ཕྱེད་ཀ་མི་ད་མིང་གཅིག་པ་རུ་རེད་འདུག་ར། ཡིན་ནའི་གལ་མི་འདུག་ར། ག་ལ་ན་སྔས་མ་ནས་ཁོ་རང་རོགས་པ་མང་པོ་བྱེད་ཀྱི་འདུག་ར། ངས་like དང་subscribe གནང་མེད་ར། ང་དགའ་གི་མི་འདུག་ག་ལ་ན་ཁོ་པ་དཀོན་མཆོག་བདེན་པ་བདེན་ཆ་ཡིན་ད། དེ་ངས་བྱེད་ཤོག་དང་པོ་རུ་video དེ་ངས་དངོས་གནས་རེད། ད་ད་ལྟ་ང་ཁོ་ལ་ག་རེ་དགའ་སི་ལབ་ན་subscribe དང་like དང་ཚང་མ་གནང་གི་ཡོད་རེད་བ། སྔས་མ་ང་ཚོ་སྣང་བ་ད་ཕྱིན་གི་ཡག་པོ་ཅིག་འདུག་རེད་བ། ཡང་མི་ཁ་ཤས་ལ་ཙག་ཙིག་ཙིག་ཙིག་ལབ་ཆོག་རོགས་པ་བྱེད་ལ་བོད་པ་གོ་མར་ལབ་ཆོག་ཡིན་ནའི་མ་རེད། ད་ང་རང་ཙག་ཙིག་ང་རང་བསམ་ཚུལ་རེད་བ། མི་གི་སོ་སོ་དམངས་གཙོ་རེད་བ། ག་ཅི་ཞིག་རེད་བ། སྐད་ཆ་བཤད་ག་རེ་དམངས་གཙོ་ལ་ག་རེ་བྱེད་ཀྱི་རེད་བ། འདི་རེད། ད་ཡིན་ནའི་ང་དེ་དཔེ་སྣང་བ་ཕྱིན་ཟེར་བ། བོད་པ་མང་པོས་བྲིས་Tibetan help for Tibetan ལབ་ཡ་ཐེངས་མ་དང་པོ་གཏོང་རྒྱུ་དེ་མང་པོ་བྱེད་མཁན་དེ་ཡོད་རེད་བ། ཡིན་ནའི་ཁོ་རང་གི་ང་དེ་སྣང་བ་འགྲོ་སོང་། ད་ལྟ་བར་དུ་ངས་ཁོ་རང་གི་ང་རང་ཚོ་གི་བོད་པའི་ནང་ལ་top ཅིག་རེད་བ། ཡིན་ནའི་ངས་ད་ལྟ་བར་དུ་སྐད་ཆ་སྒོར་མོ་གཅིག་བཤད་མེད་རེད་བ། ད་ལྟ་ང་སྣང་བ་ཕྱིན་ཟེར་བ། འདི་ང་ལ་ང་གཅིག་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ངས་video ཞིག་གཏོང་། ད་མཐོང་ཡ་མཐོང་ཚར་ཁྱེད་ཚང་མ། Society इस चीज को एक्सेप्ट नहीं करेगा। ག་ཟེར་ན་ཕངས་པོ་ར། ཁྱོད་ལ་མི་ཚང་མ་ཁྱོད་དེ་ནས་ཡག་པོ་ཆགས་ཕྱི་ལོགས་ལས་མི་ཚང་མ་ཁྱོད་ལ་ལྟ་ས་ཆེན་ཡོད། ཁྱོད་ལ་ལྟ་ནས་སེམས་ཤུགས་ཨིན་སི་པི་རེ་ཤན་ལོ། ཁ་ལག་ཡག་པོ་ཟ། ང་ཚོ་དུ་ལས་ཡག་པོ་མཚམས་མཚམས་ཟ་ར། ཨོ་ཁེ། ལགས་སོ། ད་དེ་ཁྱོད་ཚང་མ་གི་ད་གཟིགས་ཚར། ད་ང་ཚོ་དེ་ཚང་ཚགས་པར་ལྟ་དེ་ངེར་འདུག་ཨ། ད་ངས་ག་རེ་ལབ་ཀྱི་ཡོད་ལབ་ན། གུས་པ་དཀོན་མཆོག་གིས་ག་རེ་ལབ་ཀྱི་ལབ་ན། ད་ལྟ་སྤྲེལ་དཀོན་མཆོག་ངས་སྔོན་མ་ལའིཀ་ད་གནང་མེད་ག་ལབ་ན། ཁོ་རང་ངས་བདེན་པ་བདེན་རྐྱང་ཡིན། ད་རྒྱ་གར་ད་འདྲ་མ་འདྲ་རོགས་པ་བྱེད་བསྡད་འདུག་ཨ། ཁོ་རང་ད་ཡག་པོ་རེད། སབ་སི་ཀ་རའི་བར་ཡག་པོ་སླེབས། ད་ཙག་ཙིག་རྒྱ་གར་སྐད་འགྲོ་རྒྱ་ཅིག་ཅིག་འདུག་ཨ། དངོས་གནས་ཡིན། ད་སྔོན་མ་ངས་ཀྱི་ཙག་ཙིག་གི་ད་ག་ལ་བ་ཙག་ཙིག་སྐད་ཆ་རོ་སའི་ཏོ་ལ་དེ་ཡོད་རོ། ཡིན་ནའི་ངས་ཞིག་སྐད་འགྲོ་ཡ་དེ་གམ་ཡིན་ནའི་ངས་ད་ལྟ་ག་རེ་སྣང་བ་ཕྱིན་སོང་ལབ་ན། ངས་དངོས་གནས་དགའ་པོ་བྱུང་སོང་རོ། ད་ལྟ་བོད་པ་བུ་མོ་ད་ལྟ་ལྡི་ལི་ལ་མན་ཇུ་ཊི་ལ་ལས་བུ་མོ་འདི་ཡོད། ངས་མཐོང་མྱོང་། སྔོན་མ་ང་ལྡི་ལི་མང་པོ་བསྡད་ཚར་རོ། དཀར་པོ་ཞེ་པོ་ཆགས་ཚར། ང་ད་ཨེ་སི་ཡིན་ན་བསམ། འདི་ངས་དེ་ང་ཚོ་འགྲོ་དུས་ཙམ་པ་ལ་ཟུར་ལ་བལྟས་ཤེས་རོ། ཨ་ནི་ང་ཚོ་གལ་ཆེ་ནི་གལ་མེད་དེ་དངུལ་འགྲོ་དེ་སྤྲད་ཡིན་རོ། ཨ་ནི་གལ་ཆེ་མེད། ང་ཚོ་ཀ་རོ་པ་དེ་གལ་མ་ར། ད་ལྟ་ནས་དཀར་པོ་ག་རེ་ཆགས་སོང་། ཁོ་རང་གི་དངོས་གནས་རེབ་ལ་བཏང་ཡ་ད། མོའི་ཁང་པ་དེ་ག་འདྲས་བསྡད་ཤག་ཞེ་ན་ལ། ཨ་མ་བི་ལིང་ག་ལ་ཡ་རྫ་ཡ་ད་ཁང་པ་སྟོང་པ་དེ་འདྲ་དེ་ག་ལ་བཏང་ཡ་མེད། ང་ན་ཧ་གོ་མ་ཟེར་འདྲས་ཡོད་ན་མ་སོང་། ཡིན་ནའི་རེད། ད་ངས་གུས་པ་དཀོན་མཆོག་འདི་ཞུ་གིན་ད། སྤྲེལ་དཀོན་མཆོག་ལ་ངས་ད་ལྟ་དཔེ་དགའ་པོ་བྱུང་སོང་། ངས་ག་རེ་དགའ་པོ་བྱུང་སོང་། ཁོ་རང་གི་ད་ཙག་ཙིག་ཉོ་གི་འདུག་རོ། ད་ག་ལ་སི་ཊོར་རུམ་ལ་ད་མོ་རང་ལ་ག་རེ་སེ་མེན་ཆ་ག་རེ་ཟ་ཡ་ཚང་མ་སྤྲད་ཀྱི་འདུག་རོ། དཔེ་ཡག་པོ། ད་དེ་ཚོ་ད་གས་མ་དེ་ཚོ་ད་ཏི་ཙག་ཙིག་རེད། མི་གཅིག་ཉི་མ་གཅིག་ཉོས་འགྲིག་རེད། དེ་ཚོ་སྤྲད་མཁན་མང་པོ་ཡོད། ཡིན་ནའི་ཁོ་རང་གི་རེབ་བཏང་ཡ་དེ་དཔེ་ཡག་པོ་བྱུང་ཤག་རོ། འདི་ག་ལ་ངས་ཀྱི་ད་རེབ་བཏང་དགོས་རེད། ད་དཔེ་ཡག་པོ་རེད། འདི་ག་ལ་ང་ག་རེ་བསམ་སོང་ལབ་ན། ཁྱོད་རང་གི་ཚིག་འདི་ང་རྣ་བ་ཅིག་ཟེར་བ། མི་ལུས་གཅིག་ང་ཚིག་ལྟ་གི་ཡོད། ཚིག་འདི་བ། མི་ཚེ་གཅིག་མ་མི་ལུས་གཅིག་མ་མ་ད་རག་གི་མ་རེད་ད་ལབ་ཀྱི་རེད་བ། དེ་ངས་སྤྲེལ་དཀོན་མཆོག་དཔེ་རྣ་བ་ཅིག་ཟེར་གི་རེད་བ། མི་ཚེ་གཅིག་མ་ངས་ལབ་གི་ད། མི་ཚེ་གཅིག་མ་སོ་སོ་སྐྱེ་བོ་དེ་མི་ཚེ་གཅིག་སོ་སོ་འཕྲོ་བརླག་བཏང་ཚར་ན་ཁྱོད་ཚར་རེད། སྤྲེལ་དཀོན་མཆོག་ལབ་ཀྱི་འདུག་ར། དེ་ངས་དངོས་གནས་རེད་ད། དེ་བདེན་པ་ཁྱོད་རང་ཚིག་འདི་ཡག་པོ་གཏོང་སོང་ར། དངོས་གནས་མི་ཚེ་གཅིག་རེད། སོ་སོ་འཕྲོ་བརླག་བཏང་ན་སྐྱག་པ་རེད་ནི་ག་རེ་བྱེད་གི། ད་ཡིན་ན་ངས་སྤྲེལ་དཀོན་མཆོག་ལ་དངོས་གནས་ད་ལྟ་བར་དུ་ཐུགས་རྗེ་ཆེ་ཞུ་མེད་ར། ཁྱོད་རང་གི་མི་ཚང་མ་ཡག་པོ་བྱེད་ཀྱི་འདུག་ངས་ཀྱི་ཡ་རྒྱ་གར་རོགས་པ་གཅིག་རེད། མི་འདི་ལབ་ཀྱི་རེད། རྒྱ་གར་མི་མ་རེད། ཁོ་ཚོ་མི་མ་རེད། ནེ་པཱལ་མི་མ་རེད། ཨེ་འདྲ་མ་རེད། ད་ང་རང་ཚོ་རྒྱ་གར་དང་ནེ་པཱལ་ཁོ་རང་ཚོ་ཡང་ཡུ་ཊུབ་པ་འདྲ་མ་འདྲ་གི་བྱེད་བསྡད་ཀྱི་འདུག་ཨ། ངས་མ་ང་འདི་བསམ་འདུག་ཁོ་ཚོ་ཅིག་ཡུ་ཊུབ་པ་འདི་ལས་ཆེ་རུ་སྤྲེལ་དཀོན་མཆོག་ལ་མི་ལན་ཅིག་ང་ཡོད་རྒྱུ་དེ་འདྲ་ཡོད་རེད། ང་ཚོ་བོད་པ་ལ་བྱེད་ཀྱི་མི་འདུག་བསམ། ང་དེ་བར་དུ་རླུང་ཟ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ད་ང་གལ་མི་འདུག་རེད་བ། ངས་གཅིག་གཉིས་བྱས་ཡོད་རྒྱུ་རེད་བ། ད་ཁ་ཚིག་འདི་ང་དཔེ་སྙིང་རྗེ་བུ་མོ་དེ་ངུ་འདུག་བ། ངས་མ་ཁྲེབ་ཏོ་ཁྲབ་ངས་ག་ང་ཡོད་དུས་ང་ཚོ་ཡི་ཙག་ཙིག་འགྲོ་དུས་ངས་མཐོང་མྱོང་རེད་བ། ངས་མ་སྐྱག་པ་ཡོད་རྒྱུ་ལ་ང་ལ་འདི་ངས་འདི་ལོ་གསུམ་བཞི་སྐམ་པོ་ཡོད་དུས་ང་ཧང་ཚ་སོང་། ང་ནི་ཨེས་ཡིན་ན་བསམ་སོང་རེད་བ། ཨེས་ན་ཚ་དེ་འདྲ་ཆགས་ཀྱི་འདུག་བ། སྙིང་རྗེ། ད་ག་རེ་བྱས་ན་ད་ལྟ་སྤྲེལ་དཀོན་མཆོག་སྙིང་རྗེ་ཁོ་རང་གི་རི་ཨེབ་བཏང་གི་ལ་ག་འདྲ་ངུ་འདུག་ཨ་ནི་རྒྱ་གར་གཉིས་ཀྱིས་ག་འདྲ་ཡག་པོ་ལབ་འདུག་རེད་བ། འདི་རེད་ད། མི་ལ་ཡ་འདི་རེད་རེད་བ། ཨ་ནི་ངས་ཀྱི་ད་མང་པོ་ཞུ་གི་མེད་རེད་བ། སྤྲེལ་དཀོན་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཁྱོད་རང་གི་ད་འདི་ལས་ཀ་འདི་འདི་རེད་ད། ང་ཚོ་ཁ་ཤས་ཀྱི་ཡི་ག་བཞུགས་ཁྲི་སྒང་འདི་བསླབ་བྱ་རོགས་རྒྱག་མཇུག་མ་ཁྱོད་དམྱལ་བ་སླེབས་ཀྱི་རེད་ད། ཁྱོད་འདི་སླེབས་ཀྱི་རེད་ད། ཁྱོད་འདྲ་མ་འདྲ་བྱེད་ཀྱི་ན་སྡིག་པ་ལང་ཡ་སྐྱེ་བ་ལེན་གྱི་རེད་ད། ཕ་ཕ་སྐྱེ་བ་ལེན་གྱི་རེད་ད། འདི་ཚོ་ཚང་མ་ཆོས་བེད་སྤྱོད་ཡ་མ་ཁྱོད་རང་གི་ལས་ཀ་ཞིག་འདུག་བ། དེ་དངོས་གནས་རེད་ད། རྒྱལ་བ་ཡིད་བཞིན་ནོར་གྱིས་གསུང་གི་འདུག་བ། ཆོས་ལ་དེ་ཁ་ཤས་རྒྱལ་བ་རིན་པོ་ཆེ་ག་རེ། ཆང་མ་རག་ན་ང་སྐྱེ་བ་མི་ལེན། རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཆང་མ་དང་ག་ན་དངོས་གནས་སེམས་པ་ནག་པོ་མི་ལ་ཀམ། རྒྱལ་བ་ཡིད་བཞིན་ནོར་ད་ལྟ་ག་རེ་གསུངས་འདུག་འཛམ་བུ་གླིང་གང་ས་true compassion, compassion and affection དེ་ན་དེ་སྐྱོད་འགྲིག་གོ་རེད། ང་ཡིན་གཅིག་མིན་གཅིག་མཇལ་དགོས་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་རེད་བ། ད་བླ་མ་ཞེ་པ་དེ་ཚོ་གིས་འདི་ག་ལ་འདྲ་མ་འདྲ་དམྱལ་བ་འགྲོ་གི་རེད་ཙག་གི་ཙིག་ལ་ལ་དེ། འབྲེལ་བ་སྐོར་ཡོད་མ་རེད་བ། ད་ལྟ་སྤྲེལ་དཀོན་མཆོག་ཁྱོད་རང་ར་ད་ད་ལྟ་ལ་ཁྱོད་རང་བིའུ་དང་ལའིཀ་དང་སབ་སི་ཀ་རའིབ་ཡག་པོ་གནང་། མི་ཚང་མ་ཡག་པོ་ལབ་དེ་ཁྱོད་རང་གི་དངོས་གནས་རེད་ད། མི་དངོས་གནས་མི་གསུམ་པ་ཡོད་ཡོད་ཅིག་ལ་རོགས་པ་བྱས་ནས་མི་དེ་ཡར་བླངས་ན་དེ་དངོས་གནས་ཁྱོད་རང་རིན་པོ་ཆེ་རེད་ད། རིན་པོ་ཆེ་ལ་ཡ་ཁྱོད་འདིར་གཞན་པ་ཆོ་ཡོད་མ་རེད་ད། ཀ་ལབ་འགྲོ་གནང་། རྫུན་མ་འགྲོ་བྱེད། ཙག་ཙིག་བྱེད། ཡི་གོ་འགྲོ་གླེང་། ཁ་བཏགས་འགྲོ་གོན། ཨ་ནི་དགོན་པ་འགྲོ་བླངས། རྫུན་མ་འགྲོ་སྒྲུང་འགྲོ་བཤད། ཙག་ཙིག་བྱེད་ཆོ་ཡོད་མ་རེད་ད་རེད་བ། འདི་ངས་ཀྱི་དེ་རིང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། སྤྲེལ་དཀོན་མཆོག་ལ་ར་དམིགས་བསལ་གྱི། འདི་ང་ལ་ང་གཅིག་ཞུ་གི་ཡིན་རེད་བ། ཨ་ནི་ལྡི་ལི་མ་ཇུ་རི་ལ་ག་རེ་བྱས་རེད། དེ་བུ་མོ་དེ་སྔོན་མ་ན་གི་ཡོད་དུས་ཙམ་པ་ང་ལྡི་ལི་ལ་ཡོད། GRS ང་ལས་ཀ་བྱེད་ཀྱི་ཡོད། དེ་དུས་ནས་ན་དེ་སྐོར་དེ་འདྲའི་ཙག་ཙིག་མང་པོ་བྱས་ཡོད་རེད། ང་བསམ་བཏང་བ་ར། ཁྱོད་རང་ཚོ་ག་རེ་ཨ་ནི་བལ་ཡུལ་དང་རྡ་རམ་ས་ལ་དང་ཚང་མ་ལ་ཡོད་རེད་བ། ལྡི་ལི་ལ་ཡོད། གཞོན་ནུ་ཚོགས་པ་RDYC ཡོད། ད་ཁོང་ཚོ་མང་པོ་བྱེད་དེ་སྐོར། ཨ་ནི་བུད་མེད་ཚོགས་པ་ཡོད། ཨ་ནི་ཕྱུ་པ་ལྗང་གུ་གོན་ཅིག་བྱེད་དེ་ཡོད་དུས་ཆེན་དུ་བ་ཡ། ཨ་ནི་NGO ཡོད། NGO ཀེན་སར་གྱི་བྱེད་མཁན་ཙག་གི་ཙིག་མང་པོ་ཁ་ལག་འགྲོ་བཀྲམ་ཅིག་ཙིག་ཁྱོད་ཚོ་གོ་བ་འགྲོ། ཁྱོད་ཚོ་གོ་བ་ཉེ་དེར་ད། དེ་སྤྲེལ་དཀོན་མཆོག་གཅིག་པོ་མཐོང་རེད། མ་ཇུ་རི་ཆེན་པོ་ཞིག་གས་མེད། ཨོལ་ཀེམ། ཨོལ་ཀེམ་དང་ནིའུ་ཀེམ། ཨོལ་ཀེམ་དང་ནིའུ་ཀེམ་བརྩིས་ན་ག་རེ། ཀི་ལོ་མི་ཊར་1་ཙམ་མེད་ཨ། ཁྱོད་ཚོ་མཐོང་གི་ཡོད་མ་རེད། སྐྱེ་དམན་དེ་ང་ཚོ་ལོ་3-4་མཇུག་ལ་དེ་ཟུར་དུ་བ་མཐོང་གི་འདུག་དེ་དགོན་པ་རྙིང་པ་ཨོལ་ཀེམ་གི་ཨེ་རེ་མཐོང་གི་འདུག་ཁྱོད་ཚོ་མཐོང་གི་ཡོད་མ་རེད་པས། ཁྱོད་ཚོ་དེ་དུས་ཨ་དི་ཝ་སི་ད་ཅིག་མང་པོ་བྱེད་ཀྱི་ཡོད་ལབ་གི་འདུག་གསུམ་བཅུའི་དུས་དྲན་ལ་སྐད་རྒྱབ་སྐད་རྒྱབ་རང་འཇགས་རང་འཇགས་སེམས་སྤྲོ་སེམས། འོ་ནི་ངས་ལབ་གི་ཡོད་ད། ཨ་ནི་ཁྱོད་རང་ཚོ་ག་བ་བསྡད་དེ་ད། མན་ཇུ་ཊི་ལགས་ཀྱི་ཨ་དི་ཝ་སི་ད་སྐད་འབོད་རྒྱག་དེ་ངས་ད་གསུམ་བཅུའི་དུས་དྲན་སྐད་འབོད་ཁྱོད་ཚོ་ག་བ་འགྲོ། Where are you guys? དེ་བུ་མོ་ནི་ངས་སྔས་མ་གཏོང་མྱོང་། ང་last time དཀོན་མཆོག་རེད་ད། དེ་འདྲས་བྱུང་ན། ད་ནི་མོ་རང་ཏྲེད་དཀོན་མཆོག་གིས་དེ་འདྲས་བྱེད་དུས་ག་འདྲས་འཐམ་གི་འདུག་དཔེ་དགའ་གི་འདུག་བ། དགའ་སྣང་བྱེད་ཀྱི་འདུག་བ། མི་སེམས་པ་འདི་ར་ཁྱོད་ཚོ་བྱེད་དགོས་མ་རེད་ད། ཁྱོད་ཚོ་མཐོང་གི་རེད། ཁྱོད་ཚོ་ངོ་ཤེས་པ་རེད། ཁྱོད་རང་ཁང་པ་ཡོད་ཀྱི་དུས་ཚོད་ད་ཕལ་ཆེར་སྐྱེ་དམན་དེ་བུ་མོ་དེ་ན་དེ་ཁྱོད་དེ་ཕལ་ཆེར་པཱ་ལགས་ཨ་མ་ལགས་ད་ག་རང་ཡིན་བསམ་སོང་། ངས་ང་སྔས་མ་བསྡད་རེད་བ། ཧ་གོ་རེད་བ། ཡིན་ནའི་སྔས་མ་བྱས་ད་སྐྱོ་ཧིས་ཊི་རི་དེ་ལྟ་བསྡད་ཡ་མ་ར། ད་ག་འདྲས་སྐྱོ་ཁང་པ་ག་འདྲས་ཤིག་ན་ཚོ་ཞིག་རེད། ཁྱོད་ཚོ་ག་བ་བསྡད་དེ་ང་དེ་ངས་ཕ་ཡུལ་བཞུགས་ཀྱི་ཡོད། ཕ་ཡུལ་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ལྡི་ལི་ལ་བསྡད་ཟེར། ཁྱོད་ཚོ་སྔས་མ་ནས་ག་བ་མཐོང་དང་མི་གཅིག་མཐོང་མི་འབུམ་འབུམ་གྱིས་མཐོང་ཚར་རེད། ཁྱོད་ཚོ་མཐོང་མི་འདུག་ཨ་དེ་ཚོ། དཀོན་མཆོག་ཡིན་ད། ང་དྲི་བ་ཅིག་ཡིན་ནི་NGO་དང་བོད་མིའི་ཚོགས་པ་ཨ་དི་ཝ་སི་ག་རེ་བྱེད་དེ་ད། རྟག་པར་སེམས་སྤྲོ་སེམས་བོད་རྒྱལ་ལོ་ལ་གསུམ་བཅུའི་དུས་དྲན་ཅིག་ཙག་གི་ཙིག་གི་ཅིག་དངོས་གནས་ཡིན་ད། དེ་ཚོ་ཡི་བྱེད་འོ་ད། སོ་སོ་བོད་རིགས་སྤུན་ཟླ་ད་ཨ་ནི་ཁྱོད་ད་ཏྲེད་དཀོན་མཆོག་ཕྱིན་ནས་མི་ཚང་མ་ག་འདྲས་ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག Tibetan help Tibetan ལབ་ནས་ག་འདྲས་དགའ་པོ་ཅིག་འདུག་ཝའི་རལ་ཆགས་ཀྱི་འདུག་དངོས་གནས་ཡིན་ད། ངེད་ཀྱི་གཞོན་ནུ་ཚོགས་པ་དང་དུས་ཚང་མ་རྟག་པར་བོད་རྒྱལ་ལོ་བོད་རྒྱལ་ལོ་ལབ་ད་རུ་ད་དེ་ད་ཡག་པོ་ད་རེད་དེ། ད་རྟག་པར་རང་ཅག་ཡིན་ནི་བོད་རྒྱལ་ལོ་ལབ་དུས་ཙམ་པ་སོ་སོ་མི་མང་ག་རེ་བྱེད་ཀྱི་འདུག་མི་མང་ག་རེ་གོ་བ་སྐྱོ་པོ་དེ་ཅག་དེ་ཚོ་ལ་རོགས་པ་བྱེད་ད་དེ་ཡག་པོ་ཡོང་གི་རེད། རང་བཙན་ད་ང་ཚོ་རྗེས་ལ་བལྟའོ། ད་ལྟ་བར་དུ་སྐད་རྒྱག་ར་ལོ་ག་ཚོད་རྒྱག་དེ་ཡིན། སྐད་སི་པིཆ་རྫིག་པོ་རྫིག་པོ་འགྲོ་སྤྲད་ཙག་ཙིག་ཅིག་དེ་འདི་ཕན་ཐོགས་མ་རེད་ད། དངོས་གནས་ཡིན་ད། ངས་དངོས་གནས་ཡིན་ད། ད་ལྟ་གཞོན་ནུ་ཚོགས་པ་ཡིན་ནའི་ག་རེ་ཡིན་ནའི་བུད་མེད་ཚོགས་པ་ཡིན་ནའི་NGO་ཡིན་ནའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་དངོས་གནས་རེད་ད། མི་དངོས་གནས་ཡོད་དུས་དེ་མ་རོགས་རམ་བྱེད་ན་དཔེ་ཡག་པོ་རེད་ད། ད་ལྟ་ཁྱོད་རང་ཚོ་ལག་པ་བརྡབ་སྤྲད་དཀོན་མཆོག་གིས་ཡག་པོ་བྱེད་ཤག་དེ་ལས་ཅིག་ཅག་ཁྱོད་རང་ཚོ་ལག་པ་བརྡབ་ལག་པ་མི་དེ་ཚོ་ལག་པ་བརྡབ་དུས་ཁྱོད་རང་མེད་པ་ཆགས་གོ། ཁྱོད་ཚོ་སྣ་བོ་དག་པོ་བ་ད། ཁྱོད་ཚོ་ཕ་གིར་འདི་འདྲའི་ལོ་དེ་རེད། སྔས་མ་ནས་ངོ་ཤེས་གོ། ཁ་ཤས་ད་འདི་བྱེད་དེ་ངས་དེ་སྒྲུབ་ཤེས་ངས་ཁོང་ཚོ་གི་ངོ་ཤེས་གོ། ལོ་ཚད་གཅིག་པ་དེ་ཡོད་རེད། ད་ལྟ་ལངས་དེ་ངས་ཡོད་ཨ། མོས་ཀྱི་ལོ་ངོ་གཅིག་པ་དེ་ཡོད་རེད། ངས་ཧ་གོ་རེད། ད་ལྟ་ཡར་ལངས་དེ་ངས་དེ་ཚོའི་གི་རོགས་པ་དྲན་དྲན་གྱི་གོ་རེད་ཡོད་མ་རེད། འོ་འདིར་ད་གུས་པོ་དཀོན་མཆོག་ང་རང་བསམ་ཚུལ་ཡིན་ད། ར་ཡང་བརྒྱ་ཆ་100་ངས་འགྲིག་རེད་ལབ་གོ་མ་ད། གུས་པོ་དཀོན་མཆོག་བསམ་ཚུལ་རེད་ད། དངོས་གནས་ཡིན་ད། འདི་ང་ལྡི་ལིར་བསྡད་ཚར་རེད། ངའི་བསམ་ཚུལ་རེད། ངས་བརྒྱ་ཆ་100་ནོར་ཡོད་ལབ་མ་ད། ཡ་ཁྱོད་ཚོས་བྱེད་ཀྱི་རོགས་པ་བྱེད་ཀྱི་ཡིན་ནའི་རེབ་གཅིག་བཏང་མ་ཐུབ་ག་རེ། ཁ་ཚིག་ངས་ག་རེ་བསམ་སོང་། ཏྲེད་དཀོན་མཆོག་རེབ་བཏང་གི་ལ་ཨེ་ནས་ཅིག་རྒྱ་གར་དེ་ཁྱོ་ག་སྐྱེ་དམན་ཅིག་དཔེ་ཡག་པོ་ལབ་ཀྱི་འདུག་བ། ཁྱོད་རང་ཚོ་དེ་འདྲས་བཏང་མ་ཐུབ་ག་འདྲས་རེད་ད། དེ་འདྲས་ང་ཚོ་བོད་པ་ལ་ཨེ་འདྲས་བཏང་མ་ཐུབ་ད་ཡོད་མ་རེད་བ་ནི། དེ་གུས་པོ་དཀོན་མཆོག་གི་བསམ་ཚུལ་ད། ཡང་ཁྱོད་རང་ཚོ་བྱེད་ཡོད་ཀྱི་རེད། ངས་བྱེད་ཀྱི་ཡོད་མ་རེད་ལབ་མེད་ད། ཡིན་ནའི་མོ་རང་ག་ནང་ག་འདྲས་བྱེད་དུ་འགྲོ་གི་ཡིན་ལབ་དུས་ཙམ་མ། དེ་ལས་དེ། ངས་ལ་བྱེད་ཡོད་ན་གཞན་པ་འགྲོ་གི་མེད་ལབ་ཀྱི་རེད་བ། ཁ་ཤས་ཡང་རྐྱང་ལ་ཞུ་གི་འདུག་ཨ་ང་རེབ་བཏང་ང་འགྲོ་གི་ཡོད་མེད་ལབ་མཁན་ཅིག་ར། མོས་ཅི་ལབ་མ་ཟ་ལབ་སང་ག་ད་ཅིག་མིག་ཆུ་བཏང་གི་འདུག་བ། དེ་ལབ་དུས་ངས་ལབ་མཁན་བྱུང་ཡོད་མ་རེད་བ། མི་ཧ་གོ་ར། ང་ཚོ་གི་སྤྱི་ཚོགས་ནང་སུ་མཐོང་ནས་རེད་བ། ཨེ་ཌིག་མང་པོ་མཐོང་ཚར་རེད་བ། རེབ་འགྲོ་གི་ག་ཚོད་མཐོང་ཚར་ང་ཚོས། དེ་ཁོ་མོ་ཅོ་རེད་ད། ཡང་ངེད་ཀྱི་ཕ་ཡུལ་གྱི་མན་ཇུ་ཊི་ལགས་ཀྱི་གཞོན་ནུ་དང་ཁེ་པོ་ཆེ་མ་རེད་ལབ་ཀྱི་མེད་ད་ར། དེ་ཁོ་མོ་ཅོ་བསམ་ཚུལ་ཡིན། གལ་སྲིད་ཡང་ནོར་ཡོད་ན་དགོངས་པ་མ་ཚོམ་བྱེད། བཀྲ་ཤིས་བདེ་ལེགས། དེ་བྱས་ར། ཨ་ནི། ད་ག་ཚད་28་ཆ་ད་ང་མཐའ་མ་ཞིག་ཞུ་དགོས་ར། མཐའ་མ་དེ་ངས་ག་རེ་ཞུ་གི་ཡིན་ལབ་ན། ད་མང་པོ་མང་པོ་ཞུས་ན་ཅི་མོ་དེ་ད་ཡང་ཙག་ཙིག་ཡོད་དེ་ཡོད་དེ་ར། མཐའ་མ་དེ་ག་རེ་ལབ་ན། ངེད་ཀྱི་རང་ཅག་ཡིན་རེད་བ། ང་མཁས་པོ་མཁས་མེད་རེད་བ། ང་ཆབ་སྲིད་སྒང་དང་སྤྱི་འཐུས་དང་བཀའ་བློན་ག་རེ་དུས་ཚོད་ག་ཚོད་འདུག་ངས་ཤེས་ཀྱི་མེད་རེད་བ། ངས་ག་དུས་ནས་ད་ངས་བོད་རིགས་སྤུན་ཟླ་ཡོངས་ལ་རེད་ད། སུ་ཡིན་གཅིག་མིན་གཅིག་ཆབ་སྲིད་དང་བཀའ་བློན་དེ་ཤེས་དགོས་མ་རེད་ད་ར། ངས་ག་རེ་གལ་ཆེན་པོ་མཐོང་ན། ད་ལྟ་སྤྱི་ཚོགས་ནང་ང་ཚོ་ཡུ་ཊུབ་པར་ཙག་གི་ཙིག་གི་ག་རེ་བྱེད་ཀྱི་ན་དཀྲུག་གི་འདུག་བ། སྤྱི་ཚོགས་རང་ལ་ཡུ་ཊུབ་ནང་དོན་ཉི་མ་ཏག་ཏག་བཤད་བསྡད་འདུག་བ། སྤྱི་འཐུས་དེ་ཡག་པོ་མ་རེད། དེ་ཡག་པོ་མ་རེད། ཅིག་ཙག་ཙིག་ཁོ་རང་ཚོ་ཡག་པོ་ཡོད་རེད། ཅིག་མང་པོ་ཁོ་རང་ཚོ་ཡང་ཅིག་ཨོན་ལའིན་དུ་འགྲོ་ཙག་ཙིག་གུས་པོ་དཀོན་མཆོག་ག་ལབ་ན། ངས་གི་མང་ཆེ་ག་རེ་ཨེ་འདྲ་ཤེས་ཀྱི་མ་རེད། ད་དེ་འདྲའི་ལྟ་དེ་དེ་ཚོ་ཡོད་མ་རེད་བ། ངས་གུས་པོ་དཀོན་མཆོག་ ག་རེ་བཤད་ཀྱི་ལབ་ན་བོད་པ་ཅིག་ཡིན་བསམ་དུས་ངས་ག་ལབ་ན་ངའི་རེ་སྐུལ་ག་ལབ་ན་ང་རང་དང་གཅིག་པ་འདྲ་ཡིན་བསམ་གི་ད་ངས་ཀྱི་ངའི་འདྲ་བོ་གཅིག་པ་མང་པོ་ཡོད་བསམ་གི་འདུག་ར་བ། ཁྱེད་རང་ཚོ་གི་ད་སྤྱི་འཐུས་བཀའ་བློན་ག་རེ་འདི་འདྲའི་སྒྲིག་འཛུགས་ང་མ་ཤེས་ནས་ཡོད་བ་ཡིན་ནའི་གཅིག་ཤེས་ཀྱི་རེད་ད། ག་ལབ་ན་ད་ང་ཚོ་སྤྱི་འཐུས་གདམ་དགོས་འདུག་ན་བཀའ་བློན་གདམ་དགོས་འདུག་ག་འདྲས་གདམ་དགོས་འདུག་ན་འོས་བླུག་དུས་ཙམ་པ་ལ་འོས་ཤོག་བླུག་ག་འགྲོ་དུས་ཙམ་པ་ལ་མ་བླུག་འོང་ནས་རེད་བ། ཨ་ནི་ཙག་གི་ཙིག་དེ་ཡུ་ཊུབ་པར་ཙག་གི་ཙིག་ཕར་ཚུར་དུ་ཚོ་གཅིག་བཤད་དེ་འདུག་བ། ཕར་ཚུར་དུ་ཚོ་ངས་ལས་ངས་ཁ་ཚིག་ངས་ཟླ་བ་གཅིག་ངས་ལབ་དུས་ད་འདས་མ་ཉན་རོགས་བྱེད། ང་རང་ཚོ་ག་རེ་ཡོད་རེད་ལས་འགན་ང་ཚོ་ཉན་དགོས་འདུག་ན་དེ་ནང་ལ་ད། ཀེན་ཌི་ཌེ་ཊི་སུ་ལངས་གི་འདུག་ཡ་ག་རེ་སུ་སྤྱི་འཐུས་ནང་སུ་ལངས་གི་འདུག་བཀའ་བློན་ནང་སུ་དེ་ག་རེ་ན་ང་རང་ཚོ་སློབ་སྦྱོང་ཡོད་ད་རྒྱལ་བ་ཤི་ནང་བཀའ་དྲིན་སློབ་སྦྱོང་གནང་བཞག་ཡོད་རེད་བ། ཨ་ནི་ག་རེ་ན་ད་དེ་ག་རེ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ཨ་ནི་ང་ཚོ་ཊི་བེཊ་ནིའུ་སི་ཡོད། ཊི་བེཊ་ནིའུ་སི་ནང་ཁོ་རང་ཚོ་གི་ལྟ་གི་འདུག་བ། ད་ཀེན་ཌི་ཌེ་ཊི་ནང་སུ་ཡོད་དེ་ནང་ལ་ཡི་གེ་དེ་ཚོ་ཀློག་ཤེས་ཀྱི་རེད་བ། ཨ་ནི་འདུག་སེ་བྱས་ནས་ང་རང་ཚོ་འོས་བླུག་ཐུབ་ན། མ་འོངས་པ་ལོ་ལྔ་སུ་གཅིག་ང་རང་ཚོ་ཕན་གྱི་རེད་རོ། དེ་ངས་ཡིན་ད། ངས་གལ་ཆེ་ཤོས་དེ་ག་ལབ་ན་སོ་སོ་སློབ་སྦྱོང་ཡོད་རེད། རྒྱལ་བ་ཤི་ནང་བཀའ་དྲིན་གྱི་སློབ་སྦྱོང་གནང་ད་ཕྱི་རྒྱལ་ལ་ཡོད་ནས་ག་བ་ན་ཇུ་པི་ཊར་ཡོད་ནས་དངོས་གནས་དེ་ག་མཐོང་གོ་བྱེད་དོ། དེ་ཚོ་ཙག་གི་ཙིག་གི་སྐད་ཆ་དེ་ཚོ་ཉན་ནས་ནམ་ཡང་ཡིད་མ་ཆེས་རོགས་བྱེད་རོ། དེ་ཚོ་གི་ཁ་ལག་ཏུ་རྒྱ་མི་སོ་པ་རེད། རྒྱ་མི་སོ་པ་རེད། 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 ཕ་གི་དར་ནག་རེད་ཅིག་ཁོ་རང་ཚོ་ཅིག་བྲིས་འདུག་འདུག་བ། ཀུན་སྤྱོད་རེད་ད། ནམ་ཡང་ཡིད་མ་ཆེས། ཁོ་རང་ཚོ་ག་རེ་བྱས་ན་ལབ་བཅུག་ལབ་བཅུག་རོ་བ། ཁོ་རང་ཚོ་དངུལ་ག་པར་རག་གི་ཡོད་ན་ང་ཚོ་ལ་ཀླད་པ་དཀྲུག་གོ་བར་ད་བོད་རིགས་སྤུན་ཟླ་ཡོངས་ལ་རོ་བ། ང་རང་ཚོ་ལྐུགས་པ་མ་རེད། སྔས་མ་འགྲོ་སློབ་སྦྱོང་ཅི་ཡང་མེད་སྐྱོ་རུ་འདི་འདྲ་གས་མ་རེད་བ། རྒྱལ་བ་ཤི་ནང་བཀའ་དྲིན་ཚང་མ་སྤྱང་པོ་ཆགས་བསྡད་ཡོད་རེད་བ། ད་ཞིབ་དཔྱོད་བྱེད་ག་འདྲས་འདུག་ཨ་ནི་འོས་ཅིག་བླུག་ད་རེད་བ། དེ་འདྲས་ཅིག་བླུག་ན་མཇུག་མ་ང་ཚོ་ལོ་ལྔ་དེ་ལྟར་བླུག་ཚར་ན་ཨན་ཅིག་འདས་རེད་ད། བླུག་ནི་དཀའ་ལས་ད། ད་འདིར་ད་ཕ་ཡུལ་གཅིག་པ་དང་གྲོགས་པོ་དང་དེ་འདྲས་དང་བླུག་ཡས་དེ་སྐོར་མ་རེད་ད། མཇུག་མ་བླུག་ནི་ཡག་པོ་ཅིག་ཐོན་ན། བོད་རིགས་སྤུན་ཟླ་ཡོངས་ལ་ཕན་གྱི་རེད་མ་གཏོགས་ཁྱོད་རང་ཕ་ཡུལ་གཅིག་པོ་ཕན་གྱི་མ་རེད། བོད་པ་ཡང་ཡག་པོ་ཆགས་ཀྱི་རེད་བ། རྒྱལ་བ་ཤི་ནང་ཡིན་ནའི་དགའ་གི་རེད་བ། ཐུགས་མཉེས་ཀྱི་རེད་བ། དེ་ཡིན་ད་ངས་བོད་རིགས་སྤུན་ཟླ་ཡོངས་ལ་ཡོད་བ་ལྐུགས་མཐོང་རོགས་མ་བྱེད་རེད་བ། ད་ག་དེང་སང་སློབ་སྦྱོང་ཡོད་སྐྱོ་ཡིན་ནའི་ལྐུགས་མཐོང་རོགས་ཆགས་འགྲོ་གི་འདུག་བ། དངོས་གནས་ཡིན་ད་དེ་འདྲས་ཆགས་ཡ་དུས་ཚོད་མ་རེད་ད། བསམ་བློ་ཡག་པོ་གཏོང་རོགས་བྱེད་རོགས་བ། རྒྱལ་བ་ཤི་ནང་ལ་ཐུགས་མཉེས་ནས་བྱེད་རོགས་བ། དངོས་གནས་རྒྱལ་བ་ཤི་ནང་བཀའ་སློབ་གནང་སྐོར་ད་ལྟ་བར་དུ་སྐུ་ལས་འདི་ག་རྒྱག་དགོས་རོགས་བ། ང་ཚོ་ཨ་ནི་ཡི་གེ་གྲོས་ཚོགས་ནང་ལ་མི་རྙོག་རྙོག་ནས་བླུག་ན་ནི་ང་ཚོ་སྔོན་ལ་མཐོང་སོང་བ། གྲོས་ཚོགས་ནང་ག་རེ་ལབ་གི་འདུག་རྒྱལ་བ་ཡིད་བཞིན་ནོར་ཨེ་འདྲས་བྱས་ན་ཧང་སང་གི་མི་འདུག་ལབ་ཡ་ད། རྒྱལ་བ་ཡི་གྲོས་ཚོགས་ནང་ལ་རྒྱལ་བ་ཡིད་བཞིན་ནོར་གི་སྡུག་ཅག་ལབ་པས་ད། ང་ཚོ་བྱེད་ལ་ཉན་ངེས་གྲུབ་གི་འདུག་དེ་འདྲས། དེ་འདྲའི་གོ་མེད་ན་བསམ་བློ་གཏོང་ཕ་ཡུལ་གཅིག་པ་དང་དེ་ཚོ་ཕ་གཡོག་ཨ་སོ་ཨ། སེམས་པ་ན་བོད་པ་ཡིན། I Tibet, I'm ང་བོད་པ། ང་བོད་པ་ཅིག་ཏུ་བླུག་གི་ཡོད་བསམ་དུས་ཅིག་བསྡད་ཤོག་མ་གཏོགས། ང་དེ་ཕ་ཡུལ་ང་གཅིག་དབུ་གཙོས་སྡོད་དུས་དེ་མིན་དབུས་གཙང་ལ་འདི་ཁྱོད་ཡར་རྒྱས་འགྲོ་གི་སྐོར་མ་རག་གོ། གཅིག་པ་གཅིག་རྐྱང་རྒྱ་གར་ན་ད་ལྟ་བར་དུ་ག་རེ་བྱས་ན་ཡར་རྒྱས་འགྲོ་གི་མི་འདུག་ཨ། ཧིན་དུ་མུས་ལིམ། मैं हिंदू, मैं मुस्लिम, मैं मुस्लिम हूँ, मुस्लिम में डालेगा, मैं हिंदू, हिंदू में। དེ་རེད་རྒྱ་གར་ཡར་རྒྱས་འགྲོ་གི་མ་རྟག་པ་ཨ་ནི་གང་ཡ་དེ་པོ་ལི་ཊི་ཤན་དེ་ཚོ་ག་རེ་དཀྲུག་ཤིང་རྒྱག་ཡ་ཆེད་དུ་ཆོས་ཆེད་དུ་འདྲ་མ་འདྲ་རྫུན་མ་འགྲོ་ལུགས་དཀྲུག་ཤིང་རྒྱག་པ་མི་ནང་ཁུལ་ཁོ་དཀྲུག་ཆགས་གོ། ཁོ་རང་ཚོ་འོར་ཐོབ་པའི་ཆེད་དུ་རེད་ད། དཔེ་བཤད་ན་ང་རང་ཚོ་རྒྱ་གར་འདི་གོ་ཧ་གོ་གོ་ར་བ། ཁོ་ཚོ་ཧིན་དུ་མུས་ལིམ་གྱི་པོ་ལི་ཊི་ཤན་དེ་ཚོ་གི་རྫུན་མ་བཤད་ནས་དཀྱིལ་མ་བམ་རྒྱབ་འདྲ་མ་འདྲ་བཤད་ནས་ད་ལྟ་བར་དུ་རྒྱ་གར་ག་རེ་ཡག་པོ་ཚགས་ཚུད་པོ་ཅིག་ཡོང་གི་འདུག་པས། དེ་རེད་ད་ང་རང་ཚོ་ནང་ལ་ངས་ཁ་ལ་ད་ལྟ་དཀྱིལ་མ་ལ་ང་ཚོ་གཅིག་བླུགས་བཞག་ཡོད་ཨ། གཅིག་འདི་རེད་དར་ནག་རེད་ལ་ད་གཅིག་ཁྱི་གསོད་གི་རེད་ལ། དེ་ངས་དེ་དཀྱིལ་མ་བླུགས་བཞག་ཡོད་རེད་བསམ་གི་འདུག་ད་དངོས་གནས་རེད་ད་དཀྲུག་ཤིང་རྒྱག་རྒྱ་མི་ཡི་གི་བླུགས་ཡིན་ན་ད་རྒྱ་མི་ཚོ་བླུགས་རེད་བ། ང་ཚོ་དཀྲུག་ཡས་ཀྱི་འདུག་ད་བསམ་བློ་ཐོངས་ད་རྒྱལ་བ་ཤི་ནས་སློབ་སྦྱོང་སྤྲད་རེད་ཟ་ཡ་བཏུང་ཡ་ད་ཕྱི་རྒྱལ་ལ་རྫིག་པོ་དེ་ད་ང་རང་ཚོ་ལི་ཝིང་སི་ཊེན་ཌར་ཡག་པོ་ཆགས་ཚར་བདེ་ཐང་དེ་དཔེ་ཡག་པོ་ཆགས། སེམས་ཁྲལ་སྐོར་ཡོད་མ་རེད། རྒྱལ་བ་ཤི་ནས་བཀའ་དྲིན་དེ་འདྲའི་ཡག་པོ་ཆགས་ཨ་དེ་འདྲའི་ལྐུགས་པ་པེ་ཤ་ཁ་ཤས་པེ་ཤ་ཁ་ཤས་ཅིག་འདུག་དེ་ཚོ་རྐུབ་ལ་རྒྱུགས་ནས་དཀྲུག་ཡས་དེ་ཁ་ཁྱོད་ཚོ་ད་ག་ལ་བ་ད་དཀོན་མཆོག་གསུམ་སྐོར་དེ་མཐོང་སྐོར་ཟུག་གི་རེད་ད། ཁྱོད་རང་ཡག་པོ་ཡོང་མ་རེད། དངུལ་ག་ཚད་བསགས་ཡོད་ནས་ཡོད་བ། དཀོན་མཆོག་ཡིན་ད་ཨ་ནི་ངེད་ཀྱིས་ད་ཁོ་ཚོ་ག་རེ་བྱེད་ན་བྱེད་རོགས་ཨ། ངས་བོད་རིགས་སྤུན་ཟླ་ཡོད་ལ་དངོས་གནས་ཡིན་ད་ངེད་ཀྱིས་དེ་བསམ་ཚུལ་ཅིག་ཡིན་ད། འོས་ཤོག་སླེབས་རོགས་འདུག་བསམ་བློ་ཡག་པོ་བཏང་བླུག་རོགས་བྱེད་རོགས་ཨ། ཡག་པོ་ཅིག་ཡོད་ན་ང་ཚོ་བོད་པ་ཚང་མ་ཡག་པོ་ཅིག་ཡོང་གི་རེད། གཞན་པ་ནི་ཡག་ཡོང་ཡ་མ་རེད་བ། དེ་ཡིན་ད་དཔེ་ཆེ་པོ་ཆགས་སོང་མང་པོ་མང་པོ་ཆགས་ཤག་རོ། ཨ་ནི་དགོངས་མ་ཚོམ་བྱས་ཏིས་མང་དྲགས་སོང་རོ། ངས་ཁུ་བོ་དཀོན་མཆོག་ངས་འདི་ཡིན་ད་ད་ངས་ཀྱི་འདི་ཤེས་རྒྱུ་ཚང་མ་ཡང་ང་ཆབ་སྲིད་དང་དེ་འདྲའི་མཁས་པོ་དེ་འདྲ་གས་ལབ་གོ་མ་རེད་ད། ང་རང་ལ་ཡུ་ཊུབ་ཆུང་ཆུང་བྱས་དུས་ཙམ་པ་ཡོད། ང་རང་གང་ཐུབ་ཐུབ་ཅིག་ཤེས་ཀྱི་ཡོད་རོ། ད་ང་སླེབས་དགོས་རོ། ད་ང་ཅིག་བཟོས་ཚར་དུས་སླེབས་དགོས་རོ། གལ་སྲིད་འདི་བར་ནོར་ནོར་འཁྲུལ་རུ་ཆགས་ཁ་ཤས་ལ་ཕོག་བྱས་ན་སྙིང་ཐག་པ་ནས་དགོངས་པ་མ་ཚོམ་བྱས་རོགས། ཨ་ནི་ང་གཅིག་ཞུ་གི་ཡོད་རོགས། དེ་སང་ངེད་ཀྱི་ཡུ་ཊུབ་ནང་ལ་ཁ་ཚིག་འདི་དཔེ་ཡག་པོ་ལྟ་མཁན་བྱུང་བྱས་རོགས། ཨ་ནི་ཁ་ཤས་ཡང་སྙིང་རྗེ་ཡང་བྲིས་ཤག་ཁྱོད་རང་གིས་ཨེ་འདྲས་བཤད་ཤག་ང་སྣང་བ་ཕྱིན་མ་སོང་ཨེ་འདྲས་བྲིས་ཤག་རོགས། ཁ་ཤས་ཀྱིས་ཨེ་འདྲས་བྲིས་ཀྱི་འདུག་ང་ནམ་རྒྱུན་མང་པོ་ཀློག་གི་མེད་རོགས། ཡིན་ནའི་ངས་ག་ལབ་ན། ད་བསམ་བློ་ཞིག་བཏང་རོགས། ང་བཅོམ་ལྡན་འདས་སྤུན་ཀྱག་ནས་མ་རེད། གྷན་དྷི་ཇི་གི་སློབ་ཕྲུག་ནས་མ་རེད་རོ། ང་དེ་འདྲའི་མཁས་དབང་དེ་འདྲའི་གས་མ་རེད། ང་རང་ཡུ་ཊུབ་ཆུང་ཆུང་ཅིག་རེད། ཨ་ནི་མ་སུ་རི་ནས་སླེབས་ཀྱོག་ད་ཨ་ནི་ཅན་དི་གར་ཀོ་ལེཇ་འགྲོ་འགྲོ་ཙག་ཙིག་ཅིག་རེད། ད་ཕན་མ་ཐོགས་ཡོད་རོ་ཅིག་རེད། ཡིན་ནའི་ང་རང་སེམས་ཚོར་ཞིག་ཡོད་རོ། ཁ་ཤས་ཀྱིས་ ཁྲིད་བཞག་ད་ཁྱོད་ཨེ་འདྲས་ལབ་གི་འདུག་ཨ་ནི་དགོངས་མ་ཚོམ་བྱས། བསླབ་བྱ་ཡ་ཁ་ཤས་བསླབ་བྱ་མང་པོ་རྒྱག་མཁན་འདུག་རེད་བ། སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ང་དེ་རིང་ཁྱོད་སབ་སི་ཀ་རའིབ་བྱེད་ཀྱི་མེད་འགྲོ་བྲིས་ཤེས་རེད་བ། རེད་གལ་མ་རེད། དཀོན་མཆོག་རེད་ད། ཨ་ནི་ཁྱོད་རང་ཚོ་བསླབ་བྱ་རྒྱག་པ་དང་ཨ་འདྲས་ལབ་ཙང་སྙིང་ཐག་པ་ཐུགས་རྗེ་ཆེ། ང་འགྲོ་བས་ན་མི་གཅིག་རེད། ང་མཁས་དབང་དེ་འདྲས་མཁས་པ་མེད་ཨ། ད་ངས་ད་ང་ལ་6000་སབ་སི་ཀ་རའི་བར་6700་ཡོད་རེད། ད་དེ་ཚང་མ་ག་ཡ་ད་ང་གོ་ཤེས་ཐུབ་དེ་འདྲས་ཤེས་ཐུབ་ཀྱི་ཡོད་ད། ཨ་མ་ད་ང་ད་ལྟ་བཀའ་བློན་འགྲོ་ལངས་སྤྱི་འཐུས་ལངས་བསྡད་ཡོད་ད་རེད་བ། དངོས་གནས་ཡིན་ད། དེ་འདྲས་དེ་རེད། ཨ་ངས་ག་དུས་ལབ་འདུག་ངའི་བསམ་ཚུལ་ཡིན་ལབ་འདུག་ངས་ཚང་མ་ལ་རྣ་བ་འགྲོ་ཡ་ད་སྐད་ཆ། ངས་6700་ཚང་མ་ལ་ཨ་མ་རྣ་བ་འགྲོ་ཡ་ད་ཚང་མ་གི་རྙོག་དགོས་ཡ་ད་བད་སྐོར་ཤེར་དབང་ལ་ཕན་ཡོད་ཡོད་ད། ཁོའི་ཆེད་དུ་ག་རེ་བྱེད་ཀྱི་ཡིན་ལབ་དེ་འདི་འདྲའི་བཤད་དུས་ད་ང་ཡོང་གི་མ་རེད་བ་ཡ། ངས་ཀྱི་ད་ང་གལ་མི་འདུག་རེད་བ། ཨ་ནི་ངས་ཀྱི་དཀོན་མཆོག་ད་གཟིགས་མཁན་རྣམ་པ་ཁ་ཤས་ཡང་རྣ་བ་མ་འགྲོ་ནས་ཨ་ནི་སྐད་ཆ་དྲི་གི་འདུག་རེད་བ། དགོངས་མ་ཚོམ་བྱས་གུས་པ་དཀོན་མཆོག་ནི་དངོས་གནས་སུམ་ཐམས་ཅད་མཁྱེན་པ་དང་གལ་སྐུ་ཅིག་མེད་རེད་བ་ཡ། ཨེ་འདྲས་ཁྱོད་ཚོ་རོ་གཅིག་པ་གཅིག་རྐྱང་རེད། ཨ་ནི་བོད་ནས་སླེབས་རྒྱུ་རེད། ད་རང་རེད། བོད་ནས་གོམ་པ་བརྒྱབ་ན་ཨ་མ་ལགས་ཀྱིས་ཁྲིད་རྒྱུ་རེད། དཀའ་ལས་རྒྱག་འདུག་རྒྱལ་བ་རིན་སློབ་སྦྱོང་སྤྲད། ཨ་ནི་སློབ་སྦྱོང་འདུག་བྱས་འདི་ག་ཤིང་གོ་ཨ་ནི་ངས་ཀྱི་ཅི་འདྲ་མིན་ཏིས་ཏིས་ཁོ་ད་ཞེ་པོ་ཆེན་པོ་ཤེས་ཀྱི་མེད་རེད་བ། ཨ་ནི་ང་རང་ཚོ་སྤྱི་ཚོགས་འགྲོ་བསྡད་རྒྱུ་དེ་ང་རང་གིས་ཤེས་ཀྱི་ཡོད་རེད་བ་ཡ། ངས་ག་དུས་ལ་ཡོད་ངས་དེ་ནོར་འཁྲུལ་ཤར་ན་དགོངས་མ་ཚོམ་བྱས་ཞེས་ཞུ་གི་ཡོད་རེད་བ། ལགས་སོ། ཨ་ནི་ངས་དགོངས་མ་ཚོམ་བྱས། ཨ་ནི་གལ་སྲིད་སི་ཊིལ་ད་དུང་ཨ་ནི་ཁ་ཤས་ལ་ཡང་ཨ་ནི་ངའི་སྐད་ཆ་རྣ་བ་མ་ཕྱིན་ཡིན་ན་གུས་པ་དཀོན་མཆོག་མང་པོ་ཞུ་ཡ་མེད་གལ་མེད་རེད་བ། དགོངས་མ་ཚོམ་བྱས། ལགས་སོ། ལགས་སོ། ད་མང་པོ་ཞུ་གི་མེད། ད་ག་ཚོད་36་ཆགས་ཤག་མ་དཔེ་མང་པོ་ཆགས་ཤག་ཨ་ནི། ད་ག་རང་ཡིན་མང་པོ་ཞུ་གི་མེད་རེད་བ། ཚང་མ་སེམས་པ་སྐྱིད་པོ་ཅིག་ཞུ་རོགས་གྱིས། ད་ལྟ་བར་དུ་གཟིགས་མཁན་དང་སབ་སི་ཀ་རའིབ་གནང་མཁན་དང་། དགའ་པོ་གནང་མཁན་དང་ཨ་ནི་ང་ཚོ་གི་ད་ལྟ་ནད་པ་ལ་རོགས་པ་བྱེད་མཁན་ལ་ཚང་མ་ལ་གུས་པ་དཀོན་མཆོག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་རང་ཡིན། ཚང་མ་ལ་དགའ་དགའ་སྤྲོ་སྤྲོ་བྱས་སེམས་པ་སྐྱིད་པོ་ཅིག་ཞུ་རོགས་བྱེད། ལྷག་དཀར་བཟང་། མཐའ་མ་དེ་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཤོག་བོད་རྒྱལ་ལོ། जय हिंद, जय भारत, जय नेपाल། བཀྲ་ཤིས་བདེ་ལེགས། फिर मिलेंगे on Sunday. རེས་གཟའ་པ་སངས་ལ་ཅིག་རེད། བཀྲ་ཤིས་བདེ་ལེགས།